མང་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་འཆི་མེད་དབང་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་བྱམས་པ་རྡོ་རྗེ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། ཡ་གྲོགས་པོ་རྣམ་པ། དེས་ན་དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ནང་དུ་ང་ཚོས་མཉམ་དུ་ཟངས་ཆུ་གནའ་གྲོང་ལ་ལྟད་མོ་ལྟ་ས་འགྲོ། རེད། དེ་རིང་གི་སྐལ་བཟང་ལ་ཞེས་པའི་གི་ཚན་པ་ནང་དུ་ང་ཚོའི་དགེ་རྒན་ཆེན་མོ་འབུ་སྐྱབས་ལ་མཁས་དབང་དམུ་དགེ་བསམ་གཏན་གྱི་དངོས་སུ་གློག་བརྙན་གྱི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། རེད། གྲོགས་པོ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་ལས་གྲོགས་པོ་ཚོ་ལ་གླུ་པ་བཀྲ་ཤིས་ཉི་མའི་གི་གླུ་དབྱངས་ལ་སོགས་པ་རྒྱུ་ཡིན་པས་ཚང་མ་དགའ་པོ་ཡོང་བ་ཞུ། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། དེ་རིང་གི་རིག་གནས་འགྲུལ་བཞུད་ཟངས་ཆུ་ནས་འགོ་བརྩམས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། དེ་ཡང་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་ཟངས་ཆུ་རྫོང་ནི། ང་ཚོའི་ལོ་རྒྱུས་ཡུན་རིང་ལྡན་པའི་དགའ་མ་དགེ་ཆེ་བཞུགས་ས་ཡིན་ལ། དེ་བཞིན་དུ་ཟངས་ཆུ་རྫོང་ལ་འདེགས་ཤོག་ཞེས་པའི་གི་དམངས་ཁྲོད་ཀྱི་རྩེད་རིགས་ཡོད་པ་དང་། ཟངས་ཆུ་རྫོང་ནི་ང་ཚོའི་བོད་ཀྱི་མཁས་དབང་ཆེན་མོ་དམུ་དགེ་བསམ་གཏན་མཆོག་གི་ད་ཕ་ཡུལ་འོག་འཁྲུངས་ས་རེད། དེས་ན་དེ་རིང་གི་ང་ཚོའི་གཅེས་ནོར་གྱི་རིག་གནས་འགྲུལ་བཞུད་དེ་ཟངས་ཆུ་ནས་འགོ་བརྩམ་རྒྱུ་ཡིན། གཟིགས་མོ་ལྷན་རྒྱས། དེ་ཡང་ཤར་དུང་རི་གི་ཉེ་འདབས་སུ་ཆགས་པའི་ཟངས་ཆུ་རྫོང་ལ་ལོ་ངོ་བརྒྱ་སྟོང་མང་པོའི་གི་ལོ་རྒྱུས་ཡོད་པའི་དམངས་ཁྲོད་ཀྱི་རྩེད་རིགས་ཤིག་ཡོད། དམངས་ཁྲོད་ཀྱི་རྩེད་རིགས་འདི་ལ་འདེགས་ཤོག་ཟེར། ལ་ལ་གིས་ཟློས་གར་གྱི་ཟློས་དང་ཞབས་བྲོ་གི་ཞབས། ཟློས་ཞབས་ཟེར་མཁན་ཡང་འདུག་ང་ཚོའི་གི་འདེགས་ཤོག་འདི་ཡིན་ན་ད་ཟངས་ཆུ་གི་ས་ཆ་གི་དམངས་ཁྲོད་ཀྱི་རྩེད་རིགས་ཤིག་རེད། འདིར་ཡང་དང་པོ་ལ་རྟེན་འབྲེལ་སྒྲིག་རྒྱུ་དང་། གཉིས་པ་ལ་དབྱར་དགུན་སྟོན་དཔྱིད་ལ་དེ་ནས་བསྟོད་པ་འབུལ་བ། དེ་ནས་གསུམ་པ་ལ་སྟག་གཟིག་ལ་སོགས་པའི་གི་དེ་ནས་རྩེད་མོ་རྩེ་རྒྱུ་དང་། བྱ་གླག་ལ་སོགས་པའི་གི་རྩེད་མོ་རྩེ་རྒྱུ། མཐའ་མ་ལ་མཉམ་དུ་འཛོམས་ནས་ནོར་བུ་དགའ་འཁྱིལ་གྱི་སྐོར་ནས་ད་ང་རྒྱལ་གྱི་ལྟད་མོ་དམིགས་བསལ་ཅན་ཞིག་རེད། བརྙན་འཕྲིན་མདུན་གྱི་གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་ཟངས་ཆུ་རྫོང་ཨམ་བེ་གྲོང་རྡལ་ལ་རེད། དེ་ན་ཟངས་ཆུ་རྫོང་ལ་སྡེ་བ་མང་པོ་ནང་ལ་འདེགས་ཤོག་ཞེས་པའི་གི་དམངས་ཁྲོད་རིག་གནས་ཤིག་དར་འདུག་དེ་ན་འདེགས་ཤོག་ཞེས་པ་དེ་ད་ཟློས་གར་དང་ཞབས་བྲོ་རྣམ་པ་གཉིས་འདུས་པའི་གི་འཁྲབ་སྟོན་རྣམ་པ་ཞིག་རེད། དེ་ན་དེ་རིང་ང་ཚོས་ཨམ་བེ་གྲོང་སྡེ་གི་འདེགས་ཤོག་ལ་ཉམས་ལེན་ཞིག་བྱེད་འགྲོ། ཡ་ཨ་ཁུ་འཇིགས་ཡ། བདེ་མོ་ཡིན། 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 བདེ་མོ། ཨོ་ཡ། ཁྱོད་ཚོས་སྡིག་བཤགས་འཁྲབ་ཤེས་ཡོད་དོ། སྡིག་བཤགས་འཁྲབ་ཤེས་ཡོད་འདི། དང་གོ་དང་གོ་ད་ང་ཚོས་སྡིག་བཤགས་དུ་མ་ཀ་དཔེ་མེད་འཁྲབ་གི་ཡ། ཨོ། དཔེ་མེད་འཁྲབ་ནི་རེད་ཨ། ཨོ་ལགས་སོ་ལགས་སོ། རྫ་རྩི་ག་རྫ་12་ག་ཁོ་རེ་དུ་ནང་འགན་གི་ཡོད་ལ། རྫ་12་པ་ལ། ཨོ་ལགས་སོ། དེ་རིང་བོ་ཟེར་ཐུང་ཐུང་ཙི་མ་རེད། དེ་རིང་རང་ཅི་ཐུང་ཐུང་ཙི་ལས་ལར་མེད། མ་རེད། ད་མ་གཞི་ད་རེས་རིང་པོ་ཡོད་ལ་ཨ་རེད། ཅི་ཚེ་འཁྲབ་ཆོག་ལ་རེད། ཨོ་དེ་ད་བཟང་ང་སོ་འཁྲབ་དགོས་ཀྱི་རེད་གོ། ཨོ་དེ་ནང་འཁྲབ་རྒྱུ་གི། ཉིན་མང་དགོས་ལ་རེད་དང་། འཁྲབ་རྒྱུ་གི་ནང་དོན་དེ་ཅི་ཟིག་རེད། ནང་དོན་དེ་དེ། ད་དོ་བ་ལོ་ཏོ་དོ་དུ་ཡག་ཚུལ། དེ་ནང་ནས་མགོ་ནག་ཉིན་ཡག་ཚུལ། རྩི་ཤིང་ནགས་ཚལ་ཡག་ཚུལ། དེ་ཚོ་ཅི་རེད། མི་རྩི་ཤིང་ནགས་ཚལ་དེ་ཚོ། ད་གཟོད་སུ་ ད་གཟོད་སུ་མཁྱེན། དེ་ཚོ་འཆམ་ལ་རེད་དོ། འདོན་རྒྱུ་ཡོད་ལ་རེད། འདོན་རྒྱུ་ཡོད་ལ་རེད། འཆམ་རྒྱུ་ཡོད་ལ་རེད། ཅི་འདྲ་ཟིག་འདོན་ལ་རེད། དེ་ཨ་ཡེ་དེ་འཆམ་དགོས་ན་ཧ་ལམ་ཉི་མ་བཅུ་ཐམ་པ་འདྲ་འཆམ་རྒྱུ་ཡོད་ཀྱི་རེད་གོ། རེད། ཁྱོད་ཅིག་འཆམ་ན་ཨེ་ཆོག་དོ། ཡོད་མེད་ན་ད་གཟོད་སུ་མཁྱེན་འདྲ་ཅིག་འདོན་ཞོར་དང་འཆམ་ཞོར་ཟིག་ཅིག་འཆམ་ན་ཨེ་ཆོག་དོ། དེ་ད་ལ་མི་ཡག་གི་རེད་གོ། ད་ལྟ་འཆམ་ན། ད་ལྟ་འཆམ་ན་མི་ཡག་གི་རེད་གོ། ཅི་རེད། དེ་ང་བློ་མཐོ་སོང་ཡིན་དེ་མི་ཐུབ་གི་ཡ། ཅི་བྱེད་མ་རེད། ཅི་བྱེད་མ་རེད། ང་གཉིས་མཉམ་པོ་ཅིག་འཆམ་དང་། ཁྱོད་ང་ལ་ཅིག་བཙལ་དང་། ཅི་འདྲ་ཟིག་འཆམ་ལ་རེད། ང་བཞིན་དེ། ཨོ་མི་མ་ཀྲོ་ས་ལེ་ཧོ། ཨོ་འདོ་ཟེར་དེ་ག་རང་གིས་འགྲོ་དགོས་ཡ། ཨོ་འདི་འདྲ་བཟོ་སྐོར་ར་འཁོར། ཨོ་སྐོར་ར་འདི་འདྲ་བཟོ་འཁོར་དགོས་ལ་ཨ་རེད། ཨོ་སྐོར་ར་འཁོར། ཨོ་ལགས་སོ། སྐོར་ར་ཁེ་ཟི་འཁོར་འགྱོ་ནི་དེ། དེ་ཧྲོ་ཧོ་ལ་ཡི་ཧྲོ། ཨོ་ཧོ་ཤ་ཟེ། རེད་རེད། རེད་རེད་རེད། དེ། དེ་གི་ད་དོ་ཀི་དེ་ད་ནི། སུ་མཁྱེན་ཡིན་ན་ནག་ཡིན་ན། ད་ནང་སེ་གི་སྟག་ཡིན་ན། དེ་ད། སྟག་ཅི་འདྲ་ཟིག་འཆམ་དགོས་རེད། སྟག་ནི་བཞིན་རྩལ་ཞིག་འཆམ་དགོས། འདི་འདྲ་ཟིག་འཆམ། ཨོ་ནི་བཞིན་འཆམ། ང་ཚོ་འཆམ་དུས་ཅི་འདྲ་འཆམ་དགོས་རེད། འཆམ་དུས་ནག་ཁུང་སྟག་མོ་འཆམ་འཆམ་ཟིག་ན་ནི་བཞིན་འཆམ་དགོས། འདི་འདྲ་ཟིག་འཆམ། ཨོ་ནི་བཞིན་ཟིག་རྒྱག་དང་། དེ་ནི་བཞིན་ཟིག་རྒྱག་དང་། འདི་འདྲ་ཟིག་དུམ་བུ་གཅིག་རྒྱག་དགོས་ལ་རེད། འདི་འདྲ་ཟིག་གཅིག་རྒྱག། གཅིག་ཟིག་རྒྱག། འདི་འདྲ་ཟིག་རྒྱག་དགོས་ལ། ཨོ་དེ་ནག་ཁུང་སྟག་མོ་འཆམ་འཆམ། ཨོ་འདི་འདྲ་ཟིག་ཨོ་འདི་འདྲ་ཟིག་འཆམ། འདི་སྟག་ཨ་རེད། ཨོ་སྟག་རེད། སྦལ་པ། སྦལ་མོ་སྟག་ཨོ་ལགས་སོ་ལགས་སོ། དེ་རི་བོང་ཡོད་ཀ། རི་བོང་། ཨོ། འདི་རི་བོང་། སྤང་གི་རི་ཚོ། ཨ་རེད། ཨོ་ལགས་སོ། དེ་སྤང་གི་རི་ཚོ་འཆམ་འཆམ་ཟེར་ན་ཨོ་ནི་བཞིན་ཨོ་ནི་བཞིན་འཆམ་དགོས། ཡང་འདི་འདྲ་ཟིག་འཆམ་དགོས་ལ་ར། ཨོ་སྤང་གི་རི་བོང་། ཡང་དུམ་བུ་གཅིག་རྒྱག་ཨ་རེད། འདི་ནི། དུམ་བུ་གཅིག་རྒྱག། དུམ་བུ་གཅིག་རྒྱག་དེ་ནས་འདི་འདྲ་ཟིག་འདི་འདྲ་ཟིག་འཆམ། འདི་འདྲ་ཟིག་འཆམ། ཨོ་ལགས་སོ་ལགས་སོ་ལགས་སོ། ཨོ་ཡ། ཡ་ཡ་ཡ། དེ་ནས་ད་རེས་ཅི་ཡོད་ལ་རེད། བྱ་ཡོད་ལ་རེད། བྱ། བྱ་ཡོད་ལ། བྱ་ཡོད་ལ། བྱ་ཅི་འདྲ་འཆམ་རེད། བྱ། ཨོ་ནི་བཞིན་ཅན་ཡིན་ཏེ་བྱ་ནི་བཞིན། ཨོ་འདི་འདྲ་ཟོ་ལག་པ་བརྡ་དགོས་ལ་རེད། འདི་འདྲ་ཟོ། ལག་པ་བརྡ་ཡིན། ལག་པ་བརྡ། ཨོ་འདི་འདྲ་ཟོ། ཨོ་ཡ་ཡ་ཡ། དེ་མིན་ནི་སེམས་ཅན་མིན་ནི་ད་རུང་གཞན་པ་ཅི་ཡོད་ལ་རེད། དེ་མིན་སེམས་ཅན་མིན་ནི། བྱ་མིན་ནི་ད་རུང་ཅི་ཡོད་ལ་རེད། མི་ཡོད་ལ་རེད། མི་གི། མི་ཡོད་ལ་རེད། མི་འཁྲབ་ལ་རེད། མི་འཁྲབ་ལ་རེད། ཅི་འདྲ་འཁྲབ་ལ་རེད། མི་དེ་ད་ཅི་རྒད་པོ་རྒད་མོ་འཇོ་འཇོ། རྒད་པོ་རྒད་མོ་འགྲོ་སྟངས། ཨང་། ཅི་འདྲ་འགྲོ། ནི་བཞིན་འགྲོ། རྒད་པོ་རྒད་མོ་འཇོ་འཇོ། འདི་རྒད་པོ་རེད་དོ་རྒད་མོ་རེད། ནི་རྒད་མོ་རེད། རྒད་མོ། ཨང་། རྒད་པོ་ཅི་འདྲ་འཆམ་རེད། དེ་རྒད་པོ་དེ། དེ་ནི་བཞིན་ཡང་ད་ལ་ནི་ཨ་ཀ་སོ་ནི་དེ་བཞིན་འཇོ་ག། འདི་འདྲ་བཟོ། ཨང་དེ་འདྲ་བཞིན་འཇོ། ག་ལེ་བཟོ་འགྲོ་དགོས་ཀྱི་རེད། ག་ལེ་བཞིན་འགྲོ། ལགས་སོ་ལགས་སོ། ནི་ཁྱོད་འདི་འཆམ་ནས་ལོ་ག་ཚོད་རེད། ང་ལོ་7་8་འདྲ་ཙམ་འདི་ད། ཆུང་ཆུང་རྒད་པོ་རེ་འཆམ་གི་ཡ། ལོ་ཆུང་ཆུང་ལོ་7་8་སྐབས་སུ་འཆམ་ར། ང་ལོ་7་གི་ཐོག་ནས་ད་འཆམ་གི། ན་ནིང་གི་ཉིན་དེ་ངི་ཆོས་དེ་འཆམ་ཧ་དུ་ད་གོ། དེ་དུས་ཡན་དེ་ང་དགའ་མེད་གི་ནོ་གི་དེ། སྐོར་ར་རྒྱུ་ཡིན་གི་དེ་ཡིན་དེ། ང་ཁ་ནས་ནི་ཅོ་བཙུགས་རྒྱུ་མ་ཐལ། ད་ངས་ནི་ཅོ་བཙུགས་དགོས་ད། རེད་རེད་རེད། རེད། ང་ཚོ་མཉམ་པོ་ཅིག་འཆམ་ན། ཨ་རེད། ཆོག་གི། ཡ། འདི་འདྲ་རེད་དོ། སོ། ཨ་ཀ་སོ་སོ་ནི་ལ། ཨ་ནེ་འཇིགས་ཡ། ཨོ་ཡེ། ད་རེས་ངས་ཁྱོད་ཚོ་འདི་ས་ལ་ད་སྡེ་ཤག་འཆམ་ས་དེ་རེད་ཞུ་གོ། ཡག་མོ་སྤྲོ་མོ་འཆམ་ཐལ་ཨ། དེ་ནས་ད་འཆམ་དུས་སྐབས་སུ་ལ་མཚམས་མཚམས་ལ་ཁོ་རང་གི་སྒྲ་དེ་མཐོན་པོ་མཐོན་པོ་འདྲ་བཟོ། དེ་ནས་ཡང་མཚམས་མཚམས་ལ་ཡང་དམར་མོ་དམར་མོ་འདྲ་བཟོ་རེད། དེ་ཚོ་ལ་ཡང་འདེམས་རྒྱུ་སྒོ་ནས་ཡང་འགྲོ་ལུགས་འདྲ་ཅི་ཡོད་ལ། འདེམས་རྒྱུ་སྒོ་ནས་འགྲོ་ལུགས་ཡོད། ཡོད་རེད་ཟེར་ལེ། ཡོད། ཅི་འདྲ་ཅི་འདྲ་ཡོད་རེད། དེ་ནི་འདེམས་རྒྱུ་སྒོ་ནས་དེ་ངོ་ཚང་རྫ་རི་གངས་དཀར་ཆགས་ལུགས་ཟེར་ན་ནི་ཤིང་མཐོན་པོ་ཤིང་དེ་ལེན་དགོས། མཐོན་པོ་འདྲ་མཐོན་པོ། མཐོན་པོ་ཤིང་། དེ་ཧོ་དེ་ལེན་རྒྱུ་ག་ཧོ་སི་ཡོ། ཧོ་ཧོ་སི་ཡོ། སྒྲ་མཐོན་པོ་ར། སྒྲ་མཐོན་པོ་ར། རྫ་རི་གངས་དཀར། དེ་འཛམ་གླིང་ཉི་མ་ཤར་དགོས་ག། དེ་གི་དེ་རྫ་ཆུ་སིལ་མ་རྒྱུག་དགོས། རྫ་ཆུ་སིལ་མ་རྒྱུག་དེ་ཅི་འདྲ་བཟོ་རེད། དེ་ཡང་མ་མ་ཤར་དགོས་འདི་ཤིང་མ་མ་ཤིང་། དེ་ཡང་ཅི་འདྲ་འདི་གོ། དེ། འདི་ཧི་རྫ་ཆུ་སིལ་མ་ཧོ་ཡོ་ཧོ་རྒྱུག་ལུ་རེ་ཧོ་སི་ཡོ། སྒྲ་མ་མོ་འདྲ་བཟོ། སྒྲ་མ་མོ་འདྲ་ལ། ལགས་སོ། དེ་མིན་ནས་ད་རུང་འཆམ་པའི་སྐབས་སུ་ལ་ངས་ད་དེ་མཚམས་མཚམས་ལ་ཁྱེད་ཚོ་གི་ད་ཞྭ་དེ་ཕུད་ནས་འདི་འདྲ་བཟོ་ཡར་ཤུགས་མར་ཤུགས་འདྲ་ཅིག་བཟོ། དེ་ནས་ད་སྐེ་ལ་གི་སྐེ་རྒྱན་དེ་འདི་འདྲ་བཟོ་བསྟན། དེ་མིན་ད་རུང་སྐུ་ར་འདྲ་ཅིག་འཇུ་ཤིང་གི་དེ་ཚོ་ཅི་བཟོ་ལ་རེད་ཡོང་། དེ་ཡ་དེ། མེ་ཏོ་མེ་ཏོ་མེ་ཏོ། མགོ་གི་ཅ་ལ་མེ་ཏོ། ཨ་ཀ་སོ་ཨ་ཀ་སོ་སོ་ཉེར་ལ་རྒྱ། གོང་གི་ཤུ་ཙི་མེ་ཏོ། ཨ་ཀ་སོ་ཨ་ཀ་སོ་སོ་ཉེར་ལ་རྒྱ། ལགས་སོ་ལགས་སོ། ཨོ་ཡ། དེ་ཚོ་ཡོད་ད་ཁོ་རང་གི་ད་མགོ་ལ་གི་ཞྭ་དེ་ནས་སྐེ་རྒྱན་སྐུ་ར། ཨོ་ཡ། དེ་ནས་ལྷམ་དེ་ཚོ་ལ་ངང་ལ་ཨ་རེད། ཨོ་དེ་ཚོ་ངང་ལ་ར། རྗེས་ལ་ངང་ངོ་བཟོ་ལ་ར། ཁུ་ད་རྫ་བོ་ཡིན་ཟེར། ཨོ་ཡ་མོ་ཀྲོང་མོ་ཡིན་ཟེར། ཡ་མ་ཀྲོང་མོ་ཡིན་ཟེར་ར། ལགས་སོ་ལགས་སོ་ལགས་སོ། ཤ་གི་འཇོང་པ་འོ་སི་ཡོ་ཧོ་འཇོ་ལུ་རེ་ཧོ་སི་ཡོ། ཧོ་སི་ཡོ། ཧོ་སི་ཡོ། འདི་ཧི་ཙ་ཧོ་མོ་སི་ཡོ་ཧོ་འཇོ་ལུ་རེ་ཧོ་སི་ཡོ། ཧོ་སི་ཡོ། ཧོ་སི་ཡོ། འདི་ཧི་རྒད་པོ་རྒད་མོ་སི་ཡོ་ཧོ་འཇོ་ལུ་རེ། གཟིགས་མོ་ལྷན་རྒྱས། དེ་ཡང་འདེགས་ཤག་ནི་གོང་དུ་ངོ་སྤྲོད་བྱས་པ་བཞིན་སི་ཁྲོན་རྔ་བ་ཁུལ་ཟངས་ཆུ་རྫོང་གི་དམངས་ཁྲོད་དང་ས་གནས་ཀྱི་ཁྱད་ཆོས་འབུར་དུ་ཐོན་པའི་ད་རྩེད་མོ་གི་རིགས་ཤིག་རེད། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་ཟངས་ཆུ་ས་ཆའི་གི་འདེགས་ཤག་གི་རྒྱུན་འཛིན་པ་ཞིག་གི་གཏམ་རྒྱུད་བཤད་རྒྱུ་ཡིན། ང་གཅིག་རྟ་མོ་ཆུང་ཆུང་ཞིག་ན་ཧོ་ཤ་དེ་འདོ་ཧྲོ་ཧོ་ལོ་ཡི་ཧྲོ་ཧོ་ཤ་དེ་འདོ་ཧྲོ་ཧོ་ལོ་ཡི་ཧྲོ་ཧོ་ཤ་དེ་འདོ། ཡ་ཨ་མྱེས་བསྟན་འཕེལ། ཨོ་ལ། ད་ཁྱེད་འདྲ་ཡིན་ན་ང་ཚོ་སྡེ་ཤག་གི་རྒྱུན་འཛིན་པ་རེད་ལེ། ཨོ་ལ། དེ་མ་ཚད་ད་ལོ་མང་པོ་ལ་སྡེ་ཤག་འཁྲབ་རྒྱུ་གི་ཕུན་སུམ་ཚོགས་པའི་ཉམས་མྱོང་ཡོད་རེད་ལེ། རེད་ལ། དེ་ན་དེ་རིང་ང་གཉིས་ཀ་ད་ཁྱེད་དང་སྡེ་ཤག་གི་བར་གི་འབྲེལ་བ་དེ་དེའི་སྐོར་ལ་ཁ་བརྡ་ཅིག་བྱེད་ཨེ་རེད། ཨོ་ལ་སོང་། ལགས་སོ། ད་ཨ་མྱེས་སྡེ་ཤག་ཟེར་རྒྱུ་དེ་ཅི་ཟེར་ལེ་རེད། ཁོ་ཅི་འདྲ་བཟོ་ད་འོང་ཟེར་རེད། ད་སྡེ་ཤག་བཟོ་རྒྱུ་འདི་ཡིན་ན། ད་ཀ་ང་རང་ལོ་ད་ཅི་ལོ་ཧ་ཕ་ཆ། ད་འུ་ཆོ་ཀ་ང་རང་ནས་གངས་ཅན་བོད་ཀྱི་ས་གོ་ནས་ ཕལ་ཆེ་གི་ས་གོ་ཡོད་ས་གོ། ལགས་སོ་ལགས་སོ། དེ་མོ་ལུགས་སྲོལ་ཨ་ཙ། ད་ལུགས་སྲོལ་ཨ་ཙ་ཡིན་ཁུག་ཆུ་རྩ་ཆེན་མོ་རེད། དེ་ན་དེ་ད་ནང་ནས་གི་ནང་དོན་འདྲ་མི་འདྲ་ཡོད། དེ་མོ་ཡིན་དུས་སུ་གོ་དེ་ན་ད་ཨ་ཅོ། ད་དཔེ་བཞག་ན་ད་འབྱུང་བ་ནས་ཡ་ར་ཆགས་ཚུལ། ད་འུ་ཆོ་ནི་གི་ཆུ་གི་ཆུ་དེ་ཡ་ར་འུ་ཆོ་ནི་གི་འོང་ཚུལ། དེ་འདྲ་མི་འདྲ་མགོ་ནས་དེ་ནང་དོན་དུ་འདྲ་མི་འདྲ་ཡོད། ལགས་སོ་ལགས་སོ། ཆེ་ས་ནས་སྲིད་པ་ཆགས་ཚུལ་རེད་ཨ། ལགས་སོ། ཆུང་ས་ནས་བྱེ་མ་སྤུངས་ཚུལ་དེ་ཚོ་ཡོད་རེད་ཟེར་ཨེ་རེད་གོ། རེད། ལགས་སོ། ཨ་ནི་ཁྱོད་ལ་འདི་སྡེར་ཤག་སློབ་མཁན་སུ་རེད། ཁྱོད་ལ་སུ་གིས་བསླབས་ཟེར་རེད། ད་ང་ལ་སུམ་ཅུ་ད་ང་ངོ་ད་རང་རང་ཡིན་ན་ཆུང་དུས་ང་སྤྱིར་བཏང་ངོ་ད་དགེ་ད་དུ་མ་སྤྱིར་བཏང་ངོ་ང་རྩིས་རིག་ན་མ་ན་ཚོ་དེ་དགའ་ཡིན་ཟིན། ལགས་སོ། ངོ་རེ་ཡིན་ས་རེད་ཨ། ངོ་རེ་ག་རེད་རེད། རྟ་ཟིན་ནི་རྟ་རྒྱུག་བྱ་ལེ་ཨ། རེད་རེད། འཇིམ་པའི་བྱ་ལེ་ད་ཉུ་ཤ་འབི་ལེ་ཨ། ད་ལ་ལ་ཡི་ལེ་ནི་གཏི་མུག་གི་ང་གཏི་མུག་ཟིན། ལགས་སོ། ཡིན་ན་ད་ཁྱེད་ནི་དང་པོ་ང་ན། ད་ལོ་ནས་ཐང་ཆུ་ཤེས་ན་སྡེར་ཤག་ད་རྒྱ་ཆེ་བློ་ཐག་པ་ཨ་ཙ་རེད། རེད། དེ་ནས་ད་ང་དེ་དགའ་གི། དེ་ཁྱོད་དགའ། བསླབ་མཁན་སུ་རེད། བསླབ་མཁན་དེ་ད་ཨུ་ཆོ་ན་ཁ་ཅིག་ན་ཨུ་ཆོ་ན་ངི་ན་གི་ཡི་གེ་དང་འབྲི་ཟིག་གི་ཨ་ཁུ་ཚིག་གི་ཡེ་ཤེས་གྲགས་པ་ཟེར་ཆུ་ཨུ་ཆོ་ན་ཡེ་ཤེས་གྲགས་པ་དེ་གི་ཨུ་ཆོ་ན་གི་ད་ཁ་ཚང་མ་རེད། ནང་དོན་འདི་མ་ཚི་ཁྲི་ག་ལོ་ཚོ་གི། ཡང་དེ་ན་ནི་ཐོང་འབྲུ་བཟོ་རྒྱུ་བཟོ་གྲྭ་པ་ཟེར། གྲྭ་པ་ཨ་རེད། གྲྭ་པ་རེད། དེ་གི་ཡང་ཁྱེད་ནི་ནང་དོན་འདི་མ་ཚི་ཁྲི་ཡོང་ལ་བརྗེད་པ་མ་རེད། ལགས་སོ་ལགས་སོ། དེ་མོ་ཚི་ཁྲི་ག་ན་ད་ང་དེ་ལ་ད་ཨ་ཙ་རེད་ཨ། རེད་རེད། ད་དེ་ངོ་ནི་གི་ད་འུ་ཆོ་ནི་གི་ཡང་ད་ཁྱོད་སྐད་ཆ་འདྲི་ན་ང་སྐད་ཆ་འདྲི་ཡི་གེ་ཧ་ནོ་སོ་ན་ཟེར་ཡིན་ཟེར་རྒྱུ། ད་དེ་མོ་ཚི་ནི་ད་ད་རེས་གི་འུ་ཆོ་ནི་གི་ལོ་ཆུང་ཆ་བོ་གི་འུ་ཆོ་ནི་གཙོ་དགོས་སམ། དེ་གཞུང་ཟེར་ཡ། ད་ཡི་གེ་ཟིག་ཧ་ཆ་ཙི་འོ། དེ་ཡོད་དེ་ནི་ད་འུ་ཆོ་ནི་གི་ད་ཏོག་ག་ས་རི་ཆ་ཁ་གི་རི་ནི་ལོ། ད་སྤྱི་ནི་ངི་ཅོ་དེ་འདྲ་ལ་དེ་ནི་ད་ཧ་ཆ་གི་དེ་ཁ་ཙི་ཧ་གོ་ནི་ཙི། རེད། དཀའ་མོ་དཀའ་མོ་མ་རེད། རེད་རེད། དེ་གཅིག་གི་འུ་ཆོ་ནི་དེ་ག་ཉག་ཉོག་ཙི་ག་ཟེར་ཡོང་ལོ། དེ་གསོ་དགོས་ན་ཟ་གི། རེད་རེད། དེ་ནས་ད་ང་ཨ་ཅོ་རིག་ལོ་ཆུང་ཙི་ག་ཨ་ཅོ་རིག་གསོ་རྒྱུ་གི་བསམ་པ། ད་ལོ་བཅུ་ཁ་ཙི་ག་ཡན་ཆད་ནས་དེ་ང་ད་བསམ་པ་ཟ་ནང་དུ་ཡོང་། ལགས་སོ་ལགས་སོ། ཁྱོད་དེ་དུས་དང་པོ་བཞུགས་དུས་ལོ་ཅི་ཚད་རེད། ཡིན་པ་འདྲ་ལོ་ང་ལོ་ཆུང་ཆུང་ངོ་ནས་ཆུང་། ལོ་ག་ཚད་རེད། ཆུང་ཆུང་ཡིན་དུས་ལོ། ལོ་ཆུང་ཆུང་དེ་ད་ལོ་13་14་ཡིན་དུས་ན། 13་14། ད་ལྟ་ལོ་ག་ཚད་རེད། ད་ལོ་89་རེད། ཨོ། 89། དེ་ད་ཕལ་ཆེར་ཁྱོད་ལོ་70་འདྲ་ཅིག་དེ་མོ་དེ་རེད། དེ་ཕ་ཁོ་ག་དེ་ངི་ནས་ཡི་གེ་བྲིས་ལ་མི་འདུག་རེད་རེད། ས་ན་རེད་འདུག་རེད་རེད། དེ་ས་ན་དེ་ནི་ཕལ་ཆེར་བརྗེད་དང་། ལགས་སོ་ལགས་སོ། དེ་དེ་རུ་བྲིས་ན་ང་ལས་བཟོ་རྒྱུ་ཁ་ཚང་ཙམ་ཡོད་གི། དེ་ནི་ཁྱོད་རང་བྲི་ཤེས་ཡོད་དོ། དེ་ནི་ཁྱོད་རང་བྲི་ཟིན་ཡིན། ངོ་རིག་འབྲི། ཁྱོད་རང་འབྲི་བ་ར། དེ་ཧ་ནང་དེ་ཡི་གེ་འོ་ཁོ་འབྲི། ཚོ་ནང་ཡི་གེ་འོ་ཁོ་འབྲི། དེ་སྐད་ཆ་རེ་འབྲི། ངོ་རིག་འབྲི། རེད་རེད། དེ་མོ་བྱས་དེ་ཤོག་དྲིལ་བྱ། རེད་རེད། ཤོག་དྲིལ་བྱས་བཟོ་རྒྱུ་ཤོག་དྲིལ་བྱ་དུས་ནང་དོན་ཆི་ཟེར་དེ་ན་མྱི་ཤི་རྒྱུ་ལ་རེད། རེད། ཡི་གེ་དེ་ཤི་རྒྱུ་ལ་མ་རེད། རེད་རེད་རེད། བདེན་བདེན་བདེན། དེ་ནས་ད་འུ་ཆོ་ཆེ་ནས་གི་ཡི་གེ་དག་ད་དེ་འུ་ཆོ་ནས་ད་ང་སོགས་གི་ལོ་ད་བཅུ་ཁ་ཟིག་ཡན་ན་ཡན་མ་ན་ངི་ཅག་གྲོང་བ་ནང་ང་ལ་ད་སྐྱེས་པ་ཡ་རོ་ད་ཚོང་ཚོ་ཤེས་བདེ་ཉིན་ཆུང་ཨ་ནི་ཁ་ཚོང་ཨ་གི་ཉི་མ་སྐུ་ཁེ་ཟིག་ཉི་མ་བདུན་གི་ཤོང་། ཉི་མ་བདུན་བྱུང་ལ་རེད། ཉི་མ་བདུན་གི་བྱུང་། ཡ་ཡ། དེའི་ཚང་ནས་འོང་ཉི་མ་ལྔ་དྲུག་རེ་བྱུང་། ད་ཅི་ག་ཟེར་དུས་ངོ་མཐོང་རྒྱུ་ནི་ད་འུ་དེ་མོ་མ་རེད། ཡི་གེ་ཟབ་མོ་བྲིས། ད་ལྟོ་ཁ་ཤོད་ནས་གི་ངོ་བྲིས་ཚུགས་གི་ལོ་30་གི་མ་མཆིས། 20་ཡན་ཆད། ད་ང་ཁྱོད་ནི་ཆ་གི་དོན་ནི་ད་འདས་རེད། ལོ། ད་འདས། ད་ལྟའི་འུ་ཁྱོད་ནི་རྒྱ་ལོ་བོད་ལོ་གི་ཚང་ང་ད་ལས་ཀ་མང་པོ་མི་འདུག་ངས་དེ་ཅུང་འགོ་ཁྲིད་རེ་བརྫིས་ནས་ད་ས་རི་ག་ཤེས་ཉོ། ངས་ཁྱེད་ཅག་ག་གཙོ་བོ། རེད་རེད། ལ་གི་གཙོ་མོ་ད་ང་རྗེས་ཀྱི་ཅག་གི་ར་ཆེད་དུ་སྐྱེ་བ་མ་རེད། རེད་རེད་རེད། གཅིག་ནས་འུ་ཁྱོད་གི་ཡི་གེ་གཙོ། གཉིས་ནས་འུ་ཁྱོད་ནི་སྐད་སྒྲ་གཙོ། གཉིས་ནས་དེ་གི་ལག་ཐོག་གཙོ། ལགས་སོ། དེ་ནས་དེ་འབྲེལ་བ་དེ་ཡིན་ན་གི་ཆི་གི་ཅུ་བརྗིད་པ་དེ་རང་གི་གཙོ་གཅིག་གི་བསམ་གཅིག་གི་བསམ་པ་དེ་འུ་ཁྱོད་ནི་ཡོང་། ལགས་སོ་ལགས་སོ། ཡིན་ན་མིན་ན་མ་ཁ་ཅང་། ལགས་སོ། ད་ཨ་ནི་གི་ད་ཡི་གེ་པར་རྒྱུ་དང་དེ་ནས་ཁྱོད་རང་གི་འགྲོ་ནས་གཞན་པ་ཚོ་ལ་རྩ་ལ་རེད། དེ་འདྲ་གི་ད་ང་ཚོ་སྡེར་ཤག་འདི་མུ་མཐུད་དུ་དར་སྤེལ་གཏོང་བཞིན་འདུག་དེ་ན་ཁྱེད་འདྲ་ཡིན་ན་ད་སྡེར་ཤག་གི་རིག་གནས་དེ་ཁྱབ་རྒྱ་ཇེ་ཆེར་འགྲོ་རྒྱུ་གི་བཀྲ་ཤིས་སྨོན་ལམ་ཡིན་ཨ། འོ་ལགས་སོ། བཀྲ་ཤིས་བདེ་ལེགས། འོ་ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨོ་ཧོ། ཧོ་སུ་ལོ། ཨོ་ཧོ་ཨི་ཧོ། ཨོ་ཧོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ་བརྗོད་ན་ད་ཚ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཤམ་ནས་ང་ཚོས་མཉམ་དུ་དེ་རིང་གི་གླུ་སྐད་ཁྲོད་ཀྱི་ཕ་ཡུལ་ལ་ལྟ། ཨ་ལ་རེ། རི་མགོ་ལ་རྩེ་ཆུང་ཆུང་། ལ་རྩེ་ལ་རྗེ་དུ་རེ། ཡེ་གོ། ང་ཕ་ས་ཟངས་ཆུ་གི་ཨ་ལི་སྡེ་བ་གི་ནང་ཡིན། དེ་ང་མྱིང་ལྕང་ཁམས་བུ་ཟེར། ད་ང་ཆོ་བཟའ་ཚང་ཡིན་ན་དེ་ང་ཆོ་ཨ་ཕ་ཟེར་ན་ཨ་མྱེས་ཡིན་ན་དེ་ཆོ་དམངས་གླུ་འདྲ་འདྲ་ཞིག་གི་ལེན་མཁན་ཡིན། དེ་ང་རུ་ས་མ་ན་ད་དེ་ཆོ་འདྲ་ཟིག་ལེན་མཁན་ཡི་གི་ན་སོང་དེ་ང་རུ་ཤོན། དེ་ཆོ་ད་ཨ་ཕ་དེ་ཆོ་ངའི་གཙོས་ཟིན་དེ་ང་རུ་ཉ་ཤོན་དམངས་གླུ་འདྲ་འདྲ་དེ་རྒྱ་མ་སུ་ཡིན་ན་ད་ཡག་པོ་ཟིག་ལེན་འཇུག་གི་དང་སོང་ན་དེ་ང་རུ་ང་ས་མ་ན་རང་གི་རེ་བ་ཟིག་རེད་གི། དེ་དེ་ཟིག་རེད། ཡེ་གོ། ལ་རྫི་ཤོ་དཀར་གསུམ་མཛོ་ཡིན། ཡང་སྲིད་འཛོམས་པའི་བཀྲ་ཤིས་རེད། རི་སྐེད་སོང་ཁྲིར་ཆུང་ཆུང་ཡིན། ཡང་སྲིད་འཛོམས་པའི་བཀྲ་ཤིས་རེད། དྲན་རྟེན་འདི་རང་ང་མི་ལོ་ཆི་ཟིག་གི་མི་ལོ་འདྲ་འདྲ་དེ་ང་ཚོ་ཕ་ས་ད་ཟངས་ཆུ་ཡིན་ན་གོ་ནོ་ཡིན་ན་ད་ལྟ་ནས་ང་ཚོ་བཟའ་ཚང་ཡིན་ན་ཧེ་ཏེ་ཁ་ལི་ལུ་ཏ་ཏ་བྱིན་ཏེ་ཧེ་ཏེ་ཡར་བཟའ་ཚང་སྐྱིད་པོ་ཟིག་ཧོ་གི་མི་ལོ་དེ་ང་རང་གི་མི་ལོ་ཟིག་རེད། དེ་རེ་བ་འདྲ་འདྲ་ཟིག་རེད། དེ་ཧེ་ཏེ་བཀྲ་ཤིས་བདེ་ལེགས། སྐལ་བ་བཟང་པོ་ལ་གཏམ་རྒྱུད་སྙན་མོ་སྒྲོག་མུ་མཐུད་ནས་ང་ཚོའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། རྗེ་དམུ་དགེ་བསམ་གཏན་རྒྱ་མཚོ་མཆོག་ནི་བོད་ཀྱི་མཁས་དབང་རྣམ་གསུམ་གྱི་ཡ་གྱལ་ཞིག་སྟེ། ཁོང་གིས་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་མཁས་དབང་ཆགས་ཤིང་། འཆད་རྩོད་རྩོམ་གསུམ་གྱི་ཐད་ནས་བོད་ཀྱི་རིག་གནས་ཡར་རྒྱས་གོང་འཕེལ་ཆེན་པོ་བཏང་ཡོད་པ་རེད། དེས་ན་ཉེ་ཆར་མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོ་མཆོག་གིས་བརྗོད་བྱ་གཙོ་བོ་བྱས་པའི་གི་དངོས་གཞིའི་གློག་བརྙན་ཞིག་ཕབ་སྐྲུན་བྱེད་བཞིན་པའི་སྒང་རེད། དེས་ན་གཤམ་ནས་ང་ཚོས་མཉམ་དུ་དེའི་སྐོར་གྱི་བརྙན་ཐུང་ཞིག་ལ་ལྟ། འགྱུར་མེད་ཀྱི་དད་པ་ཞིག་གིས། སྐུ་ཚེ་གང་པོ་ལ་སྒྲིབ་སྦྱོང་ཆད་མ་མྱོང་། ཨ་མའི་ནུ་ཞོ་མངར་མོ་དང་ས་འདིའི་སྐྱེ་དགུ་ཡོངས་ཀྱི་བསོད་ནམས་ལས། དམུ་དགེ་བསམ་གཏན་མཆོག་མཛེས་སྡུག་གི་ དམུ་རྒོད་ཡུལ་དུ་སྐུ་འཁྲུངས། ཕྱི་ལོ་1925ལོ་དགུང་ལོ་11ཐོག་དམུ་རྒོད་དགོན་ནས་རབ་ཏུ་བྱུང་ཞིང་། དམུ་དགེ་བསམ་གཏན་གྱིས་དམུ་རྒོད་དགོན་ནས་ལོ་ངོ་10ལྷག་གི་རིང་དུ་སློབ་སྦྱོང་གནང་ཞིང་། བཤད་ཐབས་ཀྱི་ཤེས་རབ་དང་གཞུང་ཐབས་ཀྱི་བརྩོན་འགྲུས། དགེ་བའི་བཤེས་གཉེན་མང་པོའི་ལམ་ཁྲིད་ལ་བརྟེན་ནས། ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་མཐའ་དག་ལ་སློབ་གཉེར་རིམ་པ་གནང་ཞིང་། མཁས་པའི་ཕ་རོལ་ཏུ་སོན་པ་རྨང་གཞི་བརྟན་པོ་བཞག་ཡོད། ཕྱི་ལོ་1935ལོའི་དབྱར་ཁར་ཞོགས་པའི་ཉི་ཟེར་མཁའ་ནས་འཕྲོས་པའི་དུས་དེར། དམུ་དགེ་བསམ་གཏན་གྱིས་པོ་ཏི་རྒྱབ་ལ་བསྣམས་ཤིང་། དབྱར་བའི་རྟ་ལ་བཅིབས་ཏེ། མེ་ཏོག་རྣམ་པར་བཀྲ་བའི་ལམ་ཁ་ནས་སེམས་ཀྱི་ཞིང་ས་བླ་རུང་བཀྲ་ཤིས་འཁྱིལ་དུ་ཕེབས། བླ་རུང་བཀྲ་ཤིས་འཁྱིལ་ནས་དམུ་དགེ་བསམ་གཏན་གྱིས་ཉིན་མཚན་དབྱེར་མེད་ཀྱིས་ཐོས་བསམ་སློབ་གཉེར་གནང་བས་ཕུལ་དུ་བྱུང་བའི་སྦྱངས་འབྲས་བླངས་ནས། 1943ལོ་དགེ་བཤེས་ཀྱི་དམ་བཅའ་དང་། 1947ལོ་རྡོ་རམས་པའི་དམ་བཅའ་བཞག་དུས་སྐབས་དེ་ལ་དམུ་དགེ་བསམ་གཏན་གྱིས་རིག་གཞུང་གི་དགོངས་དོན་ཇེ་ཟབ་ཏུ་སོང་ཞིང་། བོད་ཀྱི་རིག་གནས་ལོ་རྒྱུས་གང་ཐད་ལ་རང་གི་ཐུན་མོང་མ་ཡིན་པའི་གོ་རྟོགས་རྙེད་པ་རེད། དཔེར་ན་ཨ་ཁུ་དམུ་དགེ་བསམ་གཏན་ཚང་ཡིན་ན་མ་ཧཱ་པཎྜི་ཏ། བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ཐོག་བྱས་རྗེས་རླབས་ཆེ་བ། མཁས་པའི་དབང་དེ་འདྲ་ཡིན་ན་ཁོ་རང་གིས་བོད་ཀྱི་ལོ་རྒྱུས་ཀུན་དགའི་མེ་ལོང་ལྟ་བུ་ཞིག་ལོ་རྒྱུས་རིག་པ་གསུང་འབུམ་མང་པོ་བརྩམས། ཁོ་རང་གི་ལོ་རྒྱུས་རིག་པ་དེ་སྲོལ་རྒྱུན་རིག་པ་དེ་ན་ངས་བལྟས་ན་ཁྱད་ཆོས་ཟིག་དེ་མོ་བཞི་ཡོད་གི་གསུངས། འདི་ནི་རྔ་བ་ཁུལ་རྩོམ་སྒྱུར་ཅུས་རེད། འདི་ཡང་དམུ་དགེ་བསམ་གཏན་མཆོག་གིས་གསར་དུ་བཙུགས་པའི་བོད་ཁུལ་གྱི་རྩོམ་སྒྱུར་ཅུས་ཐོག་མ་དེ་རེད། སྡེ་དགེའི་དཔར་ཁང་ནང་ནས་དེ་དུས་ན་ཆེ་ན་དེ་ཅན་གྱི་བཀའ་བསྟན་འགྱུར་གྱི་གཙོ་ཡིན་ནས་གསུང་འབུམ་སྣ་ཚོགས་པ་ཟིག་གི་དུམ་པ་ཆེ་ན་དེ་ཅན་གྱི་ཅིག་གང་ཟིག་སྟོང་ཚོ་2ཡིན་ཁ་ཡིན། ད་སྟོང་ཚོ་ཆ་ཚིག་བ་ནང་དུ་ཁ་ཚང་བོ་དུ་ཆེ་ན་དེ་ཅན་གྱི་ཅིག་གང་ཟིག་ལོ་གསུམ་བཞི་ཟིག་གི་རིང་སོང་ན་ར་དཔར་ནི་བསྒྲིགས་ནི་དེའི་ཆེ་ན་ཁ་ཚང་ཟིག་ར་ཉོས་ཡོང་ནི་རེད། རྩོམ་སྒྱུར་ཅུས་ཐོག་མར་འཛུགས་སྐབས་སྐབས་དེར་བོད་ཁུལ་ལ་ཚད་ལྡན་གྱི་སློབ་དེབ་མེད་པའི་གནས་ཚུལ་ལ་དམིགས་ནས། ཐོག་མར་རང་སྐྱོང་ཁུལ་གྱི་བོད་ཡིག་སློབ་ཆུང་གི་བོད་ཡིག་སློབ་དེབ་དང་པོ་ནས་བཞི་པའི་བར་བསྒྲིགས། དེ་ནས་རང་སྐྱོང་ཁུལ་གྱི་བོད་ཡིག་ཡིག་རྨོངས་སེལ་བའི་སློབ་དེབ་བསྒྲིགས། ཡིག་རྨོངས་སེལ་བའི་སློབ་དེབ་འདིའི་ནང་གི་ཐ་སྙད་ཡོད་ཚད་འབྲོག་པ་མང་ཚོགས་ཀྱི་རྒྱུན་ལྡན་འཚོ་བའི་ཁྲོད་ཀྱི་དགོས་མཁོ་དང་འགྲིག་པས་འབྲོག་པ་མང་ཚོགས་ཀྱི་འཚོ་བ་དང་ཧ་ཅང་ཐག་ཉེ། མ་ཚད་པར་ཐ་སྙད་རེ་རེ་ལ་འབྲེལ་ཡོད་ཀྱི་པར་རིས་བསྒྲིགས། 1980ལོ་ནས་བཟུང་དམུ་དགེ་བསམ་གཏན་གྱིས་ས་གནས་ཁག་གི་མི་རིགས་སློབ་གླིང་དང་ཚན་རིག་ཞིབ་འཇུག་ལས་ཁུངས་ཀྱི་གདན་ཞུས་ལྟར་འཆད་ཁྲིད་གནང་བ་ཐེངས་མང་ཕེབས། བོད་ཀྱི་ལོ་རྒྱུས་སྒྲིག་ཆེད་དགུང་ལོ་མཐོ་ན་ཡང་སྐུ་དངོས་སུ་བོད་ཁུལ་གྱི་ས་གནས་ཁག་ཏུ་ཡུལ་དངོས་སུ་རྟོག་ཞིབ་བྱེད་སར་བྱོན། དེ་ཚོ་ད་གི་ཅི་ཡིན་ད་ར་རིག་གནས་ཀྱི་ཕྱོགས་ལ་ཤིན་ཏུ་ཉམས་ཆག་བྱུང་ཡོད་དུས། ད་དུང་ཁོང་རིགས་ཀྱི་སྒྲ་སྙན་ངག་རྩིས་ཚབ་རིག་ལ་སོགས་པ་ཡོངས་སུ་རྫོགས་པ་ཁོང་རིགས་ཀྱི་ཁྲིད་ནས་སུམ་རྟགས་དག་གསུམ་དེ་ཚོ་ད་གི་ཅི་ཡིན་ད་ར་ཤིན་ཏུ་ནས་ཀྱང་དར་སྤེལ་བྱས་ནས་མདོ་སྨད་ལ་ད་བབ་ཀྱི་བྱས་རྗེས་ཤིན་ཏུ་ཆེན་པོ་བཞག་ཡོད། དམུ་དགེ་བསམ་གཏན་གྱི་རིག་པའི་མཁྱེན་རྒྱ་ཧ་ཅང་ཡངས་ལ། མངའ་རིས་ལ་ཐོགས་པ་མེད། མི་ཚེ་གང་པོ་ལ་བརྩམས་ཆོས་ཀྱང་མང་པོ་ཡོད། ཁོང་གི་བརྩམས་ཆོས་ལ་རིག་གནས་དང་ལོ་རྒྱུས། ཆོས་ལུགས། ཚད་མ། རྩོམ་རིག་སྒྱུ་རྩལ། ཚིག་མཛོད། བརྡ་སྤྲོད། གཏན་ཚིགས། གསོ་རིག་སྐར་རྩིས། སློབ་དེབ་སོགས་འདུས་ཤིང་། ཚེ་བརྟན་ཞབས་དྲུང་དང་དུང་དཀར་བློ་བཟང་འཕྲིན་ལས་སོགས་མཁས་དབང་རྣམས་དང་འདྲ་བར་སྙན་གྲགས་ཆེན་པོ་ལྡན། རྗེ་དམུ་དགེ་བསམ་གཏན་ནི་དུས་རབས་ཤིག་གི་མཁས་དབང་ཡིན། ཁོང་ཀྲུང་གོ་རྔ་བ་དམུ་དགེ་རྩྭ་ཐང་ནས་ང་ཚོའི་ཕྱོགས་སུ་ཕེབས་བྱུང་། དམུ་དགེ་དགོན་ནས་བླ་རུང་བཀྲ་ཤིས་འཁྱིལ་དང་། པེ་ཅིན་ནས་རྒྱལ་ཕྱི་ཕྱོགས་ནས་ཕེབས་བྱུང་། ཁོང་བོད་ཀྱི་རིག་གནས་དང་སྙིང་སྟོབས་ཀྱི་གྲུ་ཟུར་ཡོད་ཚད་ལ་ཕེབས་བྱུང་། ལོ་རྒྱུས་ཀྱི་དྲན་ཤིང་ཟབ་སར་ཕེབས་བྱུང་། ཕ་ཚ་བུ་རྒྱུད་ཀྱི་བསྔགས་བརྗོད་མེ་ཏོག་ཁྲོད་ནས་ཕེབས་བྱུང་། ཡ་གྲོགས་པོ་རྣམ་པ། དེ་ན་དེ་རིང་གི་བརྙན་རིས་ཀྱི་མཐོ་སྒང་ཞེས་པའི་གི་ཚན་པ་འདིའི་ནང་དུ་ང་ཚོ་གོང་གི་མངོན་པ་གློག་བརྙན་འདི་གི་བློ་འདྲི་ས་མཁས་དབང་དམུ་དགེ་བསམ་གཏན་ལགས་ཀྱི་སློབ་མ། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་རྒན་འབུམ་རྒྱལ་ལགས་འཁྲབ་སྟོན་ཁང་ནང་དུ་གདན་འདྲེན་བྱས་ནས། དེ་ནས་མཁས་དབང་དམུ་དགེ་བསམ་གཏན་སྐོར་ཁ་བརྡ་བྱེད་ཀྱི་ཡིན། རྒན་ལགས་ཁྱེད་རང་ང་ཚོ་གི་འཁྲབ་སྟོན་ཁང་ནང་དུ་ཕེབས་པར་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ཡ་ལགས། བཀྲ་ཤིས་བདེ་ལེགས། ཡ། དེ་ནས་རྒན་ཁྱེད་རང་དེ་ནས་ལོ་མང་པོ་ལ་ད་ང་ཚོ་མཁས་དབང་དམུ་དགེ་བསམ་གཏན་གི་ལོ་རྒྱུས་སྐོར་གི་ད་འདི་འདྲ་གི་མངོན་པ་གློག་བརྙན་ཞིག་ཕབ་སྐྲུན་བྱེད་རྒྱུ་གི་བསམ་ཚུལ་ཡོད་རེད་ཟེར། འདི་འདྲ་གི་བསམ་ཚུལ་ཡོད་རྒྱུ་དེ་ཅི་རེད། རེད་ཡ། ད་ནི་ ད་ང་ཆ་ག་བློ་ཙི་ག་ཙི་ཆེན་པོ་དོ། ད་ང་གཉིས་ལྟ་བུ་ཡིན་ན་དེ་བ་གི་ཆུང་དུས་ནས་དགེ་རྒན་གི་ཨ་ནི་གི་དཔེ་ཆ་བལྟས་ནས་བ་གི་ལག་ཆགས་ནི་རེད། རེད་རེད། ད་དགེ་རྒན་གི་གསུང་གི་སློབ་མ་རེད་ཟེར་ན་དངོས་སློབ་རེད་ཟེར་ན་ཆོག་གི། ད་ཆ་རྒྱུས་ཡོད་གི། དེ་དེང་སང་བ་གི་ན་གཞོན་དང་མི་རིགས་གཞན་པ་གི་ད་དགེ་རྒན་ཚོ་དེ་འདྲ་ཆ་རྒྱུས་ཡོད་མ་རེད། དེ་ད་ང་རང་ཚོ་འདི་བ་གི་དེང་རབས་ཀྱི་ལག་རྩལ་ལ་བརྟེན་ནས་ད་དངོས་པོ་གཟུགས་བརྙན་གྱི་ཐོག་ནས་དགེ་རྒན་ཚོ་གི་དེ་ལོ་རྒྱུས་དང་འདི་ཆ་ག་ཨ་ནི་གི་ལྟ་ཨ་ནི་གི་གཏོད་ཐུབ་ན་ད་ཞེ་གི་བྱས་ན་ཡག་པོ་རེད་བསམ་ནས་དེ་ངའི་རེ་བ་བྱས་ནས་དེ་ལོ་ཁ་ཤས་ལ་འདི་ཕྱོགས་ནས་འབད་པ་བྱེད་གི་ཡོད། རེད་རེད། ད་ད་སོང་ཡིན་ན་ད་རེ་བ་འདི་འགྲུབ་བཞིན་པའི་སྒང་རེད། ཨོ་ད་དེ་ད་དེ་བ་ད་ཕལ་ཆེར་འགྲིག་གི་འདུག་ཁོ་རང་ཆ་ག་ཐུང་ཐུང་ཅིག་དང་རིང་པོ་ཅིག་ཐུང་ཐུང་དེ་ད་དེ་བ་གི་ཡང་དང་ཡང་དུ་བརྒྱུད་ནས་ད་འགྲིག་གི་འདུག་རིང་པོ་དེ་ད་རེས་དོ་ལོ་གཅིག་དགོས་ཀྱི་རེད། དེ་ན་ང་ཆ་ག་ད་འབྲིང་བ་ཟིག་དང་རྒྱས་པ་ཅིག་གཉིས་ཡོད་རེད། རེད་རེད། ད་ང་ཚོ་མཁས་དབང་དམུ་དགེ་བསམ་གཏན། དེ་ནས་དམུ་དགེ་ཟེར་དུས་དེ་ནས་ཁོ་རང་གི་ཕ་ཡུལ་རེད་ཟེར་ཡ། དེ་ནས་རྒན་ཁྱེད་རང་གི་ཁོ་ཕ་ཡུལ་དེ་ད་དམུ་དགེ་ཡིན་གྱི། ད་དེ་ནས་ཁོ་རང་གི་མཁས་དབང་ཁོ་རང་གི་ད་ཆུང་དུས་ནས་སློབ་སྦྱོང་བྱེད་རྒྱུ་གི་བརྒྱུད་རིམ་དེ་ལ་ཁྱེད་རང་ཡིན་ན་ཆ་རྒྱུས་མང་པོ་ཡོད་ཀྱི་རེད། རེད་ལ། ད་ང་གཉིས་ཕྱོགས་གཅིག་ནས་ནི་དགེ་སློབ་ཀྱི་འབྲེལ་བ། ཕྱོགས་གཅིག་ནས་ཕ་ཡུལ་གཅིག་པ་རེད་ཟེར་ན་ཆོག་ང་ར་ཟངས་ཆུ་རྫོང་གི་རེད། ད་ལུང་བ་མི་གཅིག་རེད། ད་ཁུ་རུ་དམུ་དགེ་ཞེས་པ་དེ་ཁུ་རུ་ས་ཆ་མྱིང་རེད། ད་ང་རང་ཚོ་བོད་ལ་བ་གི་ཀྱང་ན་མྱིང་འདྲ་པོ་མང་པོ་ཡོད་རེད། རེད་རེད། ད་ཁུ་རུ་བསམ་གཏན་རྒྱ་མཚོ། བསམ་གཏན་རྒྱ་མཚོ་ཟེར་ན་མྱི་མང་པོ་ཡོད་རེད། ཤེས་གི་མ་རེད། དེ་འདི་ཁུ་རུ་སྔ་སོ་གི་དམུ་དགེ་ཟེར་ན་ད་དམུ་དགེ་བསམ་གཏན་ཟེར་ནི། ད་ས་གནས་ཀྱི་མིང་ས་གནས་མིང་སྔོན་ན་བཞག་ནི། དེ་ན་ད་ཨོ་དམུ་དགེ་བསམ་གཏན་ཟེར་ན་ད་དེ་ཤེས་གི་རེད་མ། རོགས་གི་བསམ་གཏན་བསམ་གཏན་ཟེར་ན་མ་གི་ད་བཀྲ་ཤིས་བསམ་གཏན་སྒྲོལ་མ། མྱིང་འདྲ་པོ་མང་པོ་མང་པོ་ཡོད་རེད། རེད་རེད་རེད། དེ་རེད། དེ་ཁུ་རུ་དེ་ཁུ་རུ་འཁྲུངས་ས་དེ་དམུ་དགེ་དགོན་པ་ཡོད་ས་གི་མ་ནི་སོག་པོ་གི་སྡེ་བ་ནང་རེད་ཤག་རེད་རེད། ལོ་11་ཐོག་ནས་དེ་དམུ་དགེ་དགོན་པ་ནང་ད་གྲྭ་བ་བྱས། དེ་ཀྱི་ལོ་19་གི་ཐོག་ནས་དེ་བ་གི་བླ་བྲང་དགོན་པ་ནང་གྲྭ་ས་སོང་། དེ་ན་དེ་བ་གི་དམུ་དགེ་དགོན་པ་ནས་གི་བླ་བྲང་དགོན་པ་ར་དེ་གི་མཐའ་ཆེ་དེ་ལོ་27་རེད། ད་ལོ་27་ད་ཞེ་གི་དཀའ་སྤྱད་སྡུག་རུས་བྱས་ནས། ད་དཔེ་བྱས་ན་གཞུང་མང་པོ་དང་ང་གི་གཙོ་བོ་བྱས་དེ་ན་ད་དེ་ད་ལོ་རྒྱུས་ཆེན་པོ་ལོ་སྡུག་རུས་ཆེན་པོ་ཅིག་ལོ་རྒྱུས་བཤད་ཡོད། གཙོ་བོ་ད་དགོན་པ་གི་སློབ་གསོ་ལ་བརྟེན་ནས་སློབ་སྦྱོང་བྱས་པ་ཡིན་ད། རེད་རེད་རེད། ད་བ་གི་བླ་བྲང་དགོན་པ་ཡིན་ན་དེ་དམུ་དགེ་དགོན་པ་དེ་བྱས་ན་བྱུང་ནས་འབྲེལ་ལོ་བཙན་པོ་རེད། དོ་ནས་ལོ་རྒྱུས་བཤད་རྒྱུ་གི་དེ་བ་གི་གོ་རིམ་ར་མ་བྱས་ན་ཞེ་གི་ཆ་ཚང་བ། རེད་རེད། ད་ནི་མཁས་པ་མང་པོ། ད་ལྟ་ཡང་ཞེ་གི་བྱས་ན་ད་མཁས་པ་མང་པོ་སློབ་མ་ནོར་ར་ཕུལ་བྱུང་ཅིག་ཏག་ཏག་ཡིན། དེ་གི་དེ་བ་གི་ཁྱོད་རང་དཀའ་སྤྱད་སྡུག་རུས་སུ་མ་བྱས་ན་དེ་ནང་བ་གི་མཐའ་ཆེ་ཅིག་ཞེ་གི་དཀའ་མོ་རེད། དེ་ང་རང་ཚོ་གི་སློབ་གྲྭ་དང་སློབ་སྦྱོང་གི་དེ་བྱས་ན་དེ་དགོན་པ་ལ་གི་སློབ་སྦྱོང་བྱས་ན་ཞེ་གི་ལྗིད་པོ་ལྗིད་པོ་རེད། ད་བླ་བྲང་དགོན་པ་ཡིན་ན་ཡིན་ན་དེ་དགེ་རྒན་ཚོ་གི་སློབ་སྦྱོང་ན་བལྟས་ན། ཉིན་རེ་ལ་དེ་ཕལ་ཆེར་དུས་ཚོད་15་དེ་སློབ་སྦྱོང་མ་བྱས་ན་རྗེས་ཆོད་གི་མི་འདུག་ད་སང་ཉིན་སློབ་སྦྱོང་བྱས་ན་དེ་རིང་རེ་བ་གི་ཚང་མ་དེ་རྩ་བ་ཐམས་ཅད་བློར་འཛིན། ད་དགེ་རྒན་གི་ཐོག་ནས་རྩ་བ་གི་ཐོག་ནས་བཤད་ན་ད་མ་གཞུང་ནང་ལུང་འདྲེན་མ་མང་པོ་མང་པོ་བཤད་འགྲོ་གི་རེད། ཁྱོད་སྔ་སོ་ནས་གྲ་སྒྲིག་ཡག་པོ་མ་བྱས་ན་དེ་རྗེས་ཆོད་གི་མི་འདུག་རེད་རེད། ད་དེ་དུས་ན་ད་དབྱར་གསེང་ཟེར་རྒྱུ་འདྲ་དགུན་གསེང་ཟེར་རྒྱུ་འདྲ་དེ་འདྲ་འདྲ་ཡོད་རྒྱུ་མ་རེད་པ། ལོ་27་དེ་དངོས་གནས་ད་སློབ་སྦྱོང་བྱེད་འདུག་ཡོད་རེད། རེད་མོ། དེ་ད་ཁུ་རུ་ལོ་27་དེ་ནང་ནས་ལོ་9་གི་མཚམས་ནང་ད་དེ་ཁུ་རུ་གི་མ་གི་ཕ་ཡུལ་ལ་སྐྱེལ་ཤོག་ཟེར་ནས་ད་དེ་ད་དགེ་རྒན་ལ་དེ་བྱས་ན་དེ་ད་དགོས་པ་ཞུ་ཀ་དགེ་རྒན་གི་བཀའ་མ་གནང་། ཁྱོད་དེ་གང་གཏོང་རྒྱག་དགོས་རེད། ཕར་ཚུར་དུས་ཚོད་མང་པོ་འཕྲོ་བརླག་འགྱོ་གི་རེད་ཟེར། ད་ཡིན་ན་ཡང་མ་བྱས་ན་དེ་དགུང་ལོ་ར་མཐོན་པོ་རེད། ད་ཡོ་གི་ཁུ་རུ་སྤྲད་ནས་ལོ་9་རེད། ད་མ་དྲིན་ཆེན་ཨ་མ་དེ་ལ་མ་སོང་ན་ད་མི་བདེ་གི་སོང་། ཁུ་རུ་ཕ་ཡུལ་ལ་ཐང་ཆད་སོང་དེ་རེད། ད་ཕར་ཚུར་ལ་ཟླ་བ་8་འགོར་སོང་དེ་རེད། རེད་རེད། དེ་ནས་ད་བ་གི་དེ་བླ་བྲང་དགོན་པ་ནང་ངེར་མ་ཕྱི་སོང་ལ་དེ་ད་ཟམ་པ་དང་དེ་མོ་དེ་ལོང་མོ་སོང་ན་དེ་བླ་བྲང་དགོན་པ་མཐའ་འཁོར་གི་གྲོང་སྡེ་ས་གི་ཕྱུག་པོ་ཡོད་རེད། ད་དེ་རྩྭ་དང་ཟམ་པ་དང་དེ་ཅི་མོ་རག་གི་རེད། ད་འགྱོ་རྒྱུ་གི་དུས་ཚོད་དེ་མ་རག་ནས་ད་བ་གི་སློབ་སྦྱོང་བྱས་ནས། ཁོ་རང་གི་ཐང་ཆད་ལ་ང་ཅག་ག་ལ་དེ་མང་པོ་སོང་མྱོང་ནས། ཁོ་ཐང་ཆད་ལ་ཉི་མ་གཉིས་ལ་དེ་ཁ་ལག་མ་རག་ནས། དེ་ཉིན་ཙག་གྲོགས་པོ་ཅིག་ཡོད་ག་དེ་གི་ཁྱིམ་ནང་འགྱོ་ཟ་མ་ཟ་དགོས་སོང་། ཡ་གྲོགས་པོ་ངས་དེ་རིང་ད་ཁྱོད་གི་ཁྱིམ་ནང་ཇ་འཐུང་དགོས་ཟེར། ཨོ་ཆོག་གི་ཆོག་གི་འགྱོ་ཇ་འཐུང་ཟེར། དེའི་ཅག་ཁྱིམ་ནང་སོང་ག་གྲོགས་པོ་དེ་བ་གི་ཁྱིམ་ནང་ནས་ཟ་རྒྱུ་ཅི་ཡང་མེད་ཟེར། ཅི་ཡང་མི་འདུག་ཟེར། དེ་ནས་བ་གི་ཁོ་རང་ཇ་བསྐོལ་ནས་ཇ་དེ་དྲི་མ་མི་བྲོ་ཟེར། དེ་ར་དཔེ་ཆ་བ་ཞེ་གི་བརྩོན་འགྲུས་ཆེན་པོ་བྱེད་དེ། ད་མ་ཅི་ཅོ་མེད་ན་ད་དོ་རེ་ཡང་ཁོ་གཉིས་ཆུ་ཚོད་བསྐོལ་མྱོང་བ་ཡོད། དུས་ཚོད་ཁ་ཤས་བ་གི་ན་ད་རི་གཉིས་ཀྱི་ཐོག་དེ་ཁ་བརྡ་བྱེད་ནས་ཚེ། དེ་འདྲ་གི་ཅི་ན་འདི་བ་གི་དུས་ཚོད་ཐམས་ཅད་དེ་སློབ་སྦྱོང་ལ་བསྐོལ་ནས་ད་ཕྱི་རོལ་ལ་དེ་སློང་མོ་འགྱོ་རྒྱུ་གི་དེ་དེ་མོ་དུས་ཚོད་ར་མེད་ལ་དེ་མོ་ཟིག་རེད། ད་ཁོ་ཚོ་འཚོ་བ་གི་ཐད་ནས་དངོས་གནས་དཀའ་མོ་འདྲ་ཡིན་ཚ། རེད། འཚོ་བ་གི་ཐོག་ནས་དངོས་གནས་ཟེར་ན། དེ་ཁོ་རང་གི་དུས་ཚོད་ཅིག་ནས་ཕྱི་སོང་ལ་འགྱོ་དགོས་ན་ཡོད་གི་ཡོད་དགོས། ད་ཁོ་རང་དུས་ཚོད་མ་ཡོང་ན་དེ། རེད། ད་ཁྱེད་རང་ངོ་མ་ད་སྐུ་དངོས་པོ་གི་ད་ཁོ་གི་དེ་ན་འགྲམ་ན་སློབ་སྦྱོང་བྱས་ཡོད་རེད། ད་ཁྱེད་རང་དེ་འདྲ་ཡིན་དུས་དགེ་ཁོ་རང་གི་ད་སློབ་སྦྱོང་ཟེར་རྒྱུ་དེ་ལ་རྣམ་འགྱུར་དེ་ཅི་འདྲ་ཞིག་འཛིན་ཡོད་ས་རེད། ཨ་ཡ། དགེ་རྒན་གི་དེ་དུས་ང་ཆ་ག་ལོ་ཆུང་ནར་གོ། དགེ་རྒན་གི་རེ་བ་དང་ཐུགས་ཁུར་དེ་དེ་འདྲ་ཧ་མི་གོ་གི་ཡ། ད་དེང་སང་ཧ་གོ་ནི་དེ་འདྲ་ད་དགེ་རྒན་དེ་ངོ་མ་གི་ཅི་ན་ནི་བཀའ་དྲིན་ཆེ་ལེ་དེ་བ་བླ་ན་མེད་པ་དེང་སང་ཞིག་ད་དེང་སང་དེ་རྒན་པ་ཆགས་དེ་ན། དགེ་རྒན་དང་སློབ་མ་དེ་ཞེ་གི་ཡག་པོ་བྱུང་གི་ཡོད། ད་ངས་སྔ་ན་འདི་ད་ཧོང་ཡག་གི་1981ད་ཧོང་ཡག་གི་ཅི་ན་འདི་གུ་རུ་གི་ཡག་ཁག་ད་དགེ་རྒན་གསོ་སྐྱོང་བྱས་ནས་ད་མེད་དེ་ཉིན་མང་པོ་ཉིན་གུང་100 200དེ་ཅི་ན་འདི་བ་གི་ཅི་ན་འདི་ད་སུམ་རྟགས་རྟགས་གསུམ་སྙན་ངག་འདི་རིམ་གྱིས་ཁྲིད་གི་ཡོད། དེ་དུས་ངས་དེ་གི་དེ་ཐོག་དང་པོ་དགེ་རྒན་ཚོ་གི་སློབ་མ་ལོག་སོང་། ལོག་སོང་ན་འདི་ང་བ་གི་སོང་ན་འདི་ངས་ཅི་ཚ་དེ་དུས་ཅིག་གི་ཅི་ག་མ་མ་རེད། ད་རྗེས་མི་ཆོད་དུ་ད་ནི་སུམ་རྟགས་རྟགས་གསུམ་ད་དེ་ཟིག་ཤེས་འདུག་ད་དེ་སྙན་ངག་གི་དེ་བརྒྱ་དེ་དཔེ་བརྒྱ་བྲིས་ན་ནི་ངས་བ་གི་དེ་དེ་ན་ཧ་ཧོ་མི་གོ་དེ། ཧ་ཧོ་མི་གོ་ན་ངས་གི་དེ་ཁུ་རུ་གི་ན་ངས་གི་ཨོ་ངས་གི་ཕ་ཡུལ་བ་དེ་གི་དེ་ལི་ཤ་ཆི་ར་སོ་དེ་ཁུ་རུ་དེ་ང་གི་དེ་གི་ངས་བལྟ། ངས་གི་བལྟ་ན་ང་ལ་མ་ཤེས་ན་ནི་འདི་འདྲ་གི་ཅི་ན་ད་དེ་མི་འགྲིག་པའི་རྟགས་མི་རྒྱག་དུ་ཡ། ད་ངས་མི་འགྲིག་ན་རེ་གོ་གོར་ཅི་རྒྱག་དེ་དེང་སང་དེ་ནི་ད་དགེ་རྒན་གི་ཤེས་གི་ཅི་ན་དེ། དེ་ན་གོ་སྐབས་ཆུང་ཆུང་ཨོ་སློབ་མ་ལ་རེ་བ་སློབ་མ་ལ་སྐུལ་མ། རེད་རེད་རེད། དེ་འདྲ་གི་རེ་བ་ཆེན་པོ་ཅིག་འདི་མེད་སེམས་ཁུར་བྱེད་དུས། དེ་གི་དེ་དེང་སང་ངས་བ་གི་ངའི་སློབ་མ་གི་ལས་བྱ་ཐོག་ལ་ད་འདི་འདྲ་གི་རྟགས་རྒྱག་གི་མེད། ད་དགེ་རྒན་སོགས་དེ་སྤྲད་དེ་ན་ངས་ར་གོ་སྐོར་རྒྱག་གི་ཡོད། རེད་རེད་རེད་རེད། རེད་རེད། དེ་ནི་ད་ང་ཚོ་མཁས་དབང་གི་མི་ཚེ་གཅིག་གི་དེ་མཛད་རྗེས་དེ་ལ་ངོས་འཛིན་ཅིག་བྱེད་དགོས་ན་ཁྱེད་རང་ལྟར་ན་གང་གང་གི་ཐད་ལ་མཛད་རྗེས་ཆེན་པོ་ཡོད་ས་རེད། ད་དགེ་རྒན་སོགས་གི་དེ་བ་གི་མཛད་རྗེས་དེ་གང་བྱུང་ན་མང་པོ་མང་པོ་ཡོད་གི། ད་ངས་སོང་ན་གཙོ་བོ་དེ་ང་རང་གི་ལྟ་བུ་ཡིན་ན་དེ་གི་སློབ་གསོ་འདུག་དོན་ད་དགེ་རྒན་གི་བཀའ་དྲིན་ནི་བླ་ན་མེད་པ་རེད་བསམ་གི་འདུག་འདི་གི་སློབ་གསོ་དེ་གང་ཟེར་ན་ཕྱོགས་གསུམ་རེད། ཕྱོགས་གཅིག་དེ་དེ་བ་གི་སྤྱི་ཚོགས་གི་སློབ་གསོ། ད་ཁོ་རང་ང་བ་ཁི་ནས་ལོ་20ཐམ་པ་ནི་ད་བ་གི་ཅི་ན་ནི་དགེ་རྒན་གསོ་སྐྱོང་བྱས་ནས་ད་སློབ་ཆུང་གི་དགེ་རྒན་སློབ་འབྲིང་དགེ་རྒན་མ་ཡི་དུས་ཐུང་གི་འཛིན་གྲྭ་མང་པོ་མང་པོ་བཙུགས་ཡོད། ད་བ་གི་ཅི་ན་ནི་ཀ་ཁ་མི་ཤེས་ནི་ཀ་ཁ་ངོ་ནས་ཡར། དེ་མ་ཟད་བ་གི་ཅི་ན་ནི་གི་སློབ་གྲྭ་ཆེན་པོ་ནང་མ་ཡི་ད་ང་ཚ་གི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་པོ་པེ་ཅིན་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་པོ་གང་འདྲ་སོང་ནས་བ་གི་ཅི་ན་ནི་ཟླ་བ་ཁ་ཤས་ཁ་ཤས་ད་ཅི་ན་ནི་སློབ་ཁྲིད་བྱས་དེ་རེད། དེ་ནས་དགོན་པ་བ་གི་ཅི་ན་ནི་ད་བླ་བྲང་དགོན་པ། ད་འདི་དམུ་དགེ་དགོན་པ། ད་འདི་སྒོ་མོ་དགོན་པ། འདི་མོ་འདི་དགོན་པ་མང་པོ་ནས་སློབ་ཁྲིད་བྱས། དེ་ཡིན་ན་དེ་བ་གི་ཅི་ན་ཁོ་རང་གི་རིག་གནས་ཀྱི་རྒྱུན་འཛིན་པ། ད་སློབ་མ་མང་པོ་མང་པོ་མང་པོ་བྱུང་ཡོད་གི། ངས་བལྟས་ན་དང་ཐོག་ད་ལྟ་ང་ཅག་གི་དགོན་པ་ན་མཁས་པ་དེ་འདྲ་མང་པོ་ཡོད་གི། ད་སློབ་གྲྭ་ནང་སྤྱི་ཚོགས་ནང་མཁས་པ་འདི་འདྲ་མང་གི། ཨོ། ད་དགེ་རྒན་གྱི་བཀའ་དྲིན་དེ་རེད། དགེ་རྒན་གྱི་བྱས་རྗེས་ཆེན་པོ་དེ་རེད་བསམ་གི། ང་རང་བལྟས་ན་ངོ་མ་གི་ཟེར་ན་སློབ་མ་ནང་གི་ད་བ་གི་འདྲ་ཙི་རེད། རེད། ཨོ་ཡ། རེད། འདི་འདྲ་ཙི་རེད། དེ་ལྟ་ཞིག་གི་དང་སོང་མ་ཅི་ན་ནི་དགེ་རྒན་སོགས་ཀྱི་སློབ་མ་ནི་ད་དགོན་པ་ཡོད་ན་སློབ་གྲྭ་ནང་སྤྱི་ཚོགས་གཞོན་སྐྱེས་ཡིན་ན་ད་མཁས་པ་ཏག་ཏག་ཡོད་ནི། རེད་རེད། དེ་ཚང་མ་དེ་ཁྱེད་རང་གི་མ་ཤེས་ན་དེ་ནི་ང་ཚོ་མི་མང་པོ་ཞིག་གི་མི་གོ་ཧ་ཅི་རེད། དེ་མ་ཟད་ད་དགེ་ཁྱེད་རང་ཚོ་གི་དེ་ནི་རྩོམ་སྒྲིག་བྱས་ཡོད་པའི་གི་དེ་ནི་མཁས་དབང་དམུ་དགེ་བསམ་གཏན་ལགས་ཀྱི་གསུང་འབུམ་དྲུག་ཡང་ཡོད་ད། དེ་ཡང་ཁོ་རང་གི་ད་ང་ཚོ་རྗེས་རབས་པ་དེ་ཚོ་ལ་འཇོག་པའི་གི་བྱས་རྗེས་ཆེན་པོ་ཞིག་རེད་ཟེར་ཆོག་ད། རེད་ལགས་སོ་ལགས་སོ། དེ་ད་ང་ཅག་གི་མ་ཡིན། ཁོ་རང་གི་གསུང་འབུམ་ལྟེ་བ་གི་གང་གི་ཆེད་དུ་རྩོམ་རྒྱུ་རྩོམ་རྒྱུ་ཐམས་ཅད་དེ་ཁོ་རང་གི་ཅི་ན་རང་སྣང་ནི་རང་སྣང་ནི་གསལ་མོ་བྲིས་ཡོད་ནི། ཚང་མ་གི་སྤྱི་ཚོགས་ལ་དགོས་མཁན། དེང་སང་ལ་དེང་སང་བར་དུ་ད་དུང་ང་ཅག་གི་ཞིག་གི་ཕན་ཐོགས་ཆེན་པོ། རང་གི་ཅི་ན་ནི་ཁོ་རང་གི་དཔེ་ཆ་མང་པོ་དེ་མོ་རྩོམ་རྩོམ་མ་རེད། དེ་བ་གི་སྤྱི་ཚོགས་ལ་དགོས་མཁན། སྔ་ན་མེད་མཁན། སྔ་ན་སྟོང་ཆ་ཡིན་པ། ཚང་མ་དེ་བ་ཅི་ན་དེ་དེ་ཡིན། ད་འདིའི་སྐོར་སྔ་ན་དེ་ཨ་ལ་ཏོ་ཤི་ཏོ་འདི་དེ་ནི་དེ་གི་ད་མཁས་པ་མང་པོ་གི་ཅི་ན་གསུང་མང་པོ་ཡོད། ཁོ་རང་ལ་བསྟོད་པ་མང་པོ་ཡོད། བོད་གི་རིག་གནས་དང་སྟོང་ཆ་དང་མེད་པ་དེ་བ་གསར་པ་བཟོ་རྒྱུ་ལམ་གསར་པ་བཟོ་རྒྱུ་འདི་གི་ཐོག་ནས་ད་འདི་གི་པོ་ཏོ་གསུང་འབུམ་པོ་ཏོ་དྲུག་དེ་བ་གི་ཅི་ན་ནི་ཞིག་གི་ད་བ་གི་གསེར་ལྟ་བུ་རིན་ཐང་ཆེན་པོ་ཡོད་རྒྱུ། ད་ལྟ་བ་དེ་ང་ཅག་གི་རེ་བ་ཅི་ན་སློབ་གྲྭ་ཆེན་པོ་ཡིན་ན་ཚང་མ་གི་ལྟ་རྒྱུ་ཅིག་གི་གྲགས་ཆེན་པོ་ད་བྱས་རྗེས་ཆེན་པོ་ཞིག་རེད། ད་ང་ཚོ་ཡིན་ན་མཁས་དབང་ཆེན་པོ་ཟེར་ཚར་དུས་དངོས་གནས་ད་ཆོས་མཆོག་སྟོན་ཏོ་ཟེར་ནས་གོང་ལ་བཞག་རྒྱུ་འདི་འདྲ་གི་ད་མཁས་དབང་རེད་ཨ། དེ་ནས་དུས་རྒྱུན་ཡིན་ན་ཁྱེད་རང་ཚོ་ད་ཁོ་རང་གི་ད་དགེ་རྒན་དེ་ནས་སློབ་མ་ཁྱིམ་ཚང་ད་ཕ་མ་ཟེར་དགོས་ར། ཚང་མ་ལ་དེ་ནས་ཁོ་རང་མཁས་དབང་གི་ཉམས་ཅིག་ཡོད་ལ་རེད་ཅི་འདྲ་འདྲ་ཡིན་རེད། ད་ཁོ་རང་མ་ཅི་ན་ནི་གི་རིག་གནས་ཐོག་ནས་ད་ངོ་མ་གི་མཁས་པ་ཆེན་པོ་ཡིན་ན་གོ། ཁོ་རང་ནང་ཡིན་ན་ཁོ་རང་དེ་འདྲ་འདང་རྒྱག་གི་མི་འདུག་ཡ། འདང་རྒྱག་གི་མ་རེད། སྤྱི་ཚོགས་ལ་གང་དགོས་ཀྱི་ན་དེ་རེད། གཞན་པ་ལ་མ་གཏོགས་ཁོ་འདང་རྒྱག་མི་འདུག་ ད་ཀ་ཁ་གི་ཅི་ད་ཡིག་ངོ་འདི་ཤེས་གི་ད། དཔེ་ཆ་ཆུང་ཆུང་དེ་དོ་ཁོ་རང་གིས་འབྲི་གི་ཡོད་རེད། ཁོ་རང་གི་སློབ་མ་ཨ་ཁུ་ཤེས་རབ་གིས་རི་མོ་འབྲི། ད་སྤྱི་ཚོགས་ལ་གང་དགོས་ན་གང་ལས་གི་ཡོད་འདུག་དེ་གི་དེ་དེང་སང་བ་ཅི་ན་འདི་གི་ཀ་ཁ་གི་སློབ་དེབ་ཡིན་ན་འདྲ། ད་རེ་བ་གི་ཟེར་དེ་ཡ་རེ་རིམ་གྱིས་རིམ་གྱིས་མ་སློབ་དེབ་མང་པོ་ཡོད་འདུག་ད་ཁོ་རང་མྱིང་ར་སོང་ལོ་གསར་འཇུག་ངོགས། ལོ་གསར་དགའ་སྟོན། ལོ་གསར་རུ་སྒོ་ཟེར། ཨོ་དེ་མི་ཚད་བ་གི་ཆེ་པོ་དགོས་ཟེར་གི་ད་བ་གི་སང་སྐད་ད་དོན་དེ་རྒྱ་བོད་གི་ཚིག་མཛོད་ཆེན་པོ་ར་དེ་ད་རྒྱ་བོད་ཚིག་མཛོད་ཆེན་པོ་ད་བ་གི་ཅི་ན་ནི་ཆུང་ཆུང་ཡི་གེ་ཀ་ཁ་གི་ཐོག་ནས་མ་ཆེ་པོ་དེ་ཁོ་རང་མ་ཅི་ན་མ་སྤྱི་ཚོགས་ལ་ག་འདྲ་དགོས་བོད་མི་རིགས་ལ་དེ་རིག་གནས་ལ་ག་འདྲ་དགོས་ན་དེ་ལས་གི་མ་ཁོ་རང་འདང་རྒྱག་གི་མ་རེད། ད་འཚོ་བ་གི་ཐོག་ནས་དེ་རེད། ད་དགེ་རྒན་པད་མའི་གི་གུ་རུ་རྩིས་ཆེན་པོ། ད་ནི་ཕ་མ་རྩིས་ཆེན་པོ་རེད། ད་དེ་བ་གི་སྔ་ན་དེ་ཁོ་རང་ཐང་ཆུ་ལ་འབའ་ཁང་ནང་དེ་ཁོ་རང་གི་ལོ་རྒྱུས་ནང་བྲིས་དེ་ཡོད་གི། ཁོ་རང་གི་ཨ་མ་དང་ཨ་ཞང་གཉིས་ད་འབའ་ཁང་ཁོ་རང་གི་ལས་ཀ་ལས་ས་མཐོང་། ད་དེ་དུས་ད་བ་གི་ཁ་ལག་ཟ་རྒྱུ་དང་དེ་ཆེན་པོ་དེ་དེང་སང་འདྲ་འདྲ་མ་ཡིན་ཕུན་སུམ་ཚོགས་པ་ཡོད་མ་རེད། ད་བཟའ་འཐུང་དཀོན་པོ་འདྲ་ཡིན། ཨོ་ཁོ་ཅིག་དཀོན་པོ་ཡིན། ད་ཁོ་རང་དེ་རྒྱ་ཁོ་ལས་བྱེད་པར་རྫ་ཕོགས་ཡོད་རེད། ད་ཁོ་ཕར་སོང་ན་ཧར་སོང་ད་མ་གཏོགས་ཤི་དེ་དེ་མོ་གང་ཉོ་ཐུབ་ཐུབ་ཚོད་ཅིག་ནི་མ་ཡིན། ད་ཕ་མ་དང་དེ་ཨ་ཞང་ལ་དེ་བ་གི་ཅི་ན་ད་ཟ་མ་ཡག་པོ་ལས་ཁོ་རང་དེ་ཞིག་དེ་ཅི་ཁོ་ད་ད་ལྟ་འདི་གཉིས་ལ་དྲིན་ལན་གསོ་ཅིག་གི་གོ་སྐབས་རེད་ས་ནི་པད་མའི་གི་བ་གི་ཅི་ན་དེ་གི་ཡག་པོ་ཅན་ད་དེ་ནོ་ཅི་ན་ཞིག་གི་ཁྱད་མཚར་རེད། ད་ཁོ་རང་གི་དྲིན་ཆེན་ཕ་མ་དང་ཨ་ཞང་དེ་བྱམས་པོ་ད་སློབ་མ་ར་དེ་རེད། ད་བ་གི་ཅི་ན་ཁོ་རང་བ་གི་ངོ་མ་གི་སེམས་གི་སྐྱོང་གི་ཟེར་ན་ཆུང་གི། དུས་རྒྱུན་ད་སློབ་མ་ཚོ་ལ་ཁ་ངན་འདྲ་འདི་འདྲ་ཡོད་ལ་རེད། ད་རོ་དེ་སློབ་སྦྱོང་ཐོག་ནས་ཙི་ག་བཙན་པོ་ཡིན་ན་རེད་གོ། སློབ་སྦྱོང་ཐོག་ནས་ད་ཙི་གི་བཙན་པོ་ཡིན་ན་སློབ་སྦྱོང་ཞིག་ག་མ་གཏོགས། སློབ་སྦྱོང་མ་བྱས་ན་ད་ངོ་མ་གི་དུས་ལྷོད་ལྷོད་བྱས་ན་ད་འདྲ་མཉམ་ཆ་མཉམ་རེད་ཡ། ད་འདྲ་མཉམ་ཆ་མཉམ། ང་རང་ང་པེ་ཅིན་ཡོད་དུས་ན་ཐང་ཆེ་གི་དེ་ཁོ་རང་གི་ཞ་ཞི་བ་མེད་གི། ང་ཤོད་དང་ངས་ལྷ་འདི་ཟ་མ་ཟ་ཟེར། ངས་ཟ་མ་ཟ་དུས་ན་ཟ་མ་ཟ་དེ་ཅི་ཡིས། ཙི་ག་ཆུང་ཆུང་ཅིག་ཟོས་དུས་ད་ཁོ་རང་གི་ཤི་གི་ཡ། ད་ང་ཙི་ག་ལྷོད་ལྷོད་ཅིག་དགོས་ན་ས། ད་ཁྱོད་མང་པོ་ཟོས་དུས་ད་ང་མང་པོ་ད་ཁོ་ཞེ་སྡང་ཁོང་ཁྲོ་ཆེ་ནི་རེད། ད་ཁྱོད་གྲོགས་ཡོང་དུས་གི་ད་ང་གཉིས་མ་གི་དགྲ་འདུལ་ཆེ་ཟ་དགོས་ནི་རེད་ཟེར། དེ་བྱས་ན་ངས་ར་ལྕགས་ཀྱི་མེ་ལས་ཀྱི་ནི་བ་ཡང་སེམས་དེ་ལྷོད་ལྷོད་ཅིག་ད་ཞིག་གི་དགེ་རྒན་སོ། ད་ཞིག་གི་ཡང་ཚེ་རེད་དང་སོ་བྱས་ན་ད། རེད་རེད། ད་མཁས་དབང་ཁོ་རང་གི་ཁྱེད་རང་ལ་ད་མཚོན་ནས་བཤད་ན་མི་ཚེ་གཅིག་གི་བགྲོད་ལམ་ལ་ཤུགས་རྐྱེན་ཅི་འདྲ་འདྲ་ཐེབས་ཡོད་ས་རེད། ད་མ་བྱས་ན་ནི་གི་རིག་གནས་ཀྱི་ཐོག་ནས་དགེ་རྒན་སོགས་ཀྱི་རིག་གནས་དེ་ང་ངོ་མ་གི་དྲང་མོ་བཤད་ན་དེ་འདྲ་དུ་འཇོག་ཐུབ་ཀྱི་མ་རེད། མ་དེ་འདྲ་དེ་འདྲ་མཁས་པ་ར་ཆགས་ཐུབ་ཀྱི་མ་རེད། ཁ་ཤོ་ཙམ་ཟིན། ཡིན་ན་ཡང་དགེ་རྒན་སོགས་ཀྱི་ད་ང་འདི་མྱི་ཚེ་གི་ལམ་དེ་བ་གི་ཁོ་རང་གི་གསུང་གཅིག་གི་ང་བ་གི་ཅི་ན་ད་ལྟ་བ་བཞག་དང་ད། ང་འདི་ང་ན་འདི་གཞུང་རྒྱུགས་སློབ་མ་མཐར་ཕྱིན་ག་ད་ང་པེ་ཅིན་འགྲོ་རྒྱུ་གི་གོ་སྐབས་བྱུང་། ད་བོད་རིག་པའི་ལྟེ་གནས་དེ་ལས་ཁུངས་གསར་པ་བཙུགས་ཡོད། ད་ང་རང་གི་ཕ་ཡུལ་བ་དགེ་ལེགས་གི་ང་གི་ད་དེ་པེ་ཅིན་འགྲོ། ད་སི་ཁྲོན་གི་དེ་མྱི་ཉུང་ཉུང་། སི་ཁྲོན་ས་རྒྱ་ཆེན་པོ་རེད། བོད་མང་པོ་རེད། རེད་རེད་རེད། ཡིན་ན་ཡང་པེ་ཅིན་གི་ཡོང་མཁན་དེ་མཚོ་སྔོན་དང་བོད་ལྗོངས་ཀན་སུའུ་མང་པོ་རེད། ད་སི་ཁྲོན་ཉུང་ཉུང་། ཁྱོད་ཡིན་གཅིག་མིན་གཅིག་པེ་ཅིན་འགྲོ་ཟེར། ང་ར་ད་ཡག་པོ་རེད། མ་འོངས་པ་ལ་ཞིབ་འཇུག་བྱས་ན་ཞིག་གི་འགྲིག་གི་རེད་སོང་ནས་ཞིག་གི་འགྲོ་རྒྱུ་གི་ད་ཐག་བཅད་ཡོད། ད་ཡང་ན་དགེ་རྒན་ཚོ་སྐད་ཆ་ཅིག་མ་དྲིས་ན་དེ་ཡང་མི་བདེ་གི་སོང་ནས་ཡང་དགེ་རྒན་ལ་ཅིག་ཞུ། ཨོ་དགེ་རྒན་ད་དེ་རེད། ཁོ་རུ་ཐེ་ཚོམ་མེད། པེ་ཅིན་འགྲོ་མི་དགོས། ཁྲིན་ཏུའུ་སོང་ནས་ལྷོ་ནུབ་མི་རིགས་སློབ་གྲྭ་སོང་ནས་དགེ་རྒན་བྱེད། ཨོ་ཁྱོད་པེ་ཅིན་མི་གཅིག་གིས་ཞིབ་འཇུག་བྱས་ན་དེ་བ་གོ་ཆོད་ནི་མ་རེད། ཨོ་ཡ། ཁྱོད་སོང་ནས་སློབ་མ་མང་པོ་བྱུང་འདུག་ད་དེ་གོ་ཆོད་ནི་རེད། ད་ལྟ་ང་བ་གི་ད་དེ་དགེ་རྒན་གི་བ་གི་ཅི་ན་དེ་འདྲ་སོང་འདུག་ན་དེ། ད་ངོ་མ་གི་ཟེར་ན་དེ་གི་ད་དད་པ་ཡོད་ལེ་འདྲ་འདྲ་གང་ཡིན་ན་ད་གི་དེ་བཀའ་དེ་ལྡོག་མ་ཐུབ་ནི། ད་ལྟ་ངས་འོ་ད་དགེ་རྒན་དེ་ལོས་ཡིན་སོང་དེ། ལྷོ་ནུབ་མི་རིགས་སློབ་གྲྭ་འདུག་ནས་ད་དེ་བ་གི་ད་ལོ་གཉིས་དེ་ན་ལོ་30་ཐམ་པ་རེད། ད་དེ་བ་གི་ན་ནས་ད་དགེ་རྒན་གཅིག་གཅིག་གི་དེ་ཁོ་རང་གི་གསུང་གཅིག་ང་ཚེ་གཅིག་གི་དེ་བྱ་བ་དེ་ཁོ་རང་གི་ཐག་བཅད་ཡོང་འདུག་ཡང་དངོས་གནས་ད་ང་ཚོ་མཁས་དབང་ཁོ་རང་གི་མཛད་རྗེས་དེ་དངོས་གནས་བསམ་གྱིས་མི་ཁྱབ་པ་དང་བརྗོད་ཀྱིས་མི་ལང་བ་ཞིག་རེད་ཨོ། རེད་ལགས་སོ། དེ་རིང་ངས་བཤད་རྒྱུ་དེ་ར་གངས་རིན་པོ་ཆེ་གི་ཞབས་ཀྱི་ཟུར་ཙམ་ཟེར། དེ་ཟུར་ཙམ་ཟེར་གི་དེ་ཚང་མ་གི་གངས་རིན་པོ་ཆེ་ག་འདྲ་ཡིན་ལ་ཤེས་དགོས། ད་དགེ་རྒན་དེ་དེ་དང་ནང་བཞིན། ད་ངས་དེ་རིང་སྐད་ཆ་ད་རིམ་གྱིས་དལ་མོ་ཅན་དེ་དགེ་རྒན་རིན་པོ་ཆེ་གི་བཀའ་དྲིན་དང་བྱས་རྗེས་དེ་བ་གི་ཚང་མ་གི་ཤེས་རྒྱུ་ད་བ་གི་བཀའ་དྲིན་ཆེ། ཡ་རྒན་ལགས་ཁྱེད་རང་ཐུགས་རྗེ་གནང་། དངོས་གནས་རེད། ད་ང་ཚོ་དེ་རིང་གི་ཁ་བརྡ་འདི་ནས་མཁས་དབང་ཁོ་རང་ནི་མི་རིགས་ལ་བརྩེ་དུང་ཡོད་པ། ཕ་མ་ལ་བརྩི་བཀུར་ཡོད་པ། དེ་བཞིན་དུ་སློབ་མ་ལ་བྱམས་སེམས་ཡོད་པ། ཞི་ཞིང་དུལ་བ། དེ་ནས་གུས་པ་འོས་པའི་གི་བཤེས་གཉེན་དམ་པ་ཞིག་ཡིན་པ་ང་ཚོ་ཚང་མ་གིས་ཤེས་སོང་། དེ་ནས་ང་ཚོས་ཀྱང་དེ་ནས་སྔ་ཙམ་ནས་དེ་ནས་རྔོན་པ་གི་གློག་བརྙན་འདི་ལྷན་རྒྱས་ལ་ཕུལ་ཐུབ་པའི་གི་རེ་བ་ཡོད། ཐུགས་རྗེ་གནང་། དགའ་མ་དགོན་ཆེན་དཔལ་ཤེས་ལྡན་ཀུན་ཁྱབ་བདེ་ཆེན་གླིང་ནི། སི་ཁྲོན་ཞིང་ཆེན་རྔ་བ་ཁུལ་ཟངས་ཆུ་རྫོང་གི་ཁོངས་སུ་བགོས་ཡོད་ལ། རབ་བྱུང་16པའི་ས་བྱི། ཕྱི་ལོ་1948ལོར། ཟངས་ཆུ་དགོན་ཁག་ལྔ་པོའི་གཙུག་ལག་ཁང་དུ། ཚོགས་ཆེན་འདུ་ཁང་སོགས་བཞེངས་རྒྱུ་གྲོས་མོལ་གནང་ནས། ཞྭ་རྡོ་གནས་རིའི་མདུན། དགའ་མ་དགོན་ནང་དུ་བཞེངས་རྒྱུ་གྲོས་འཆམ་བྱུང་བ་ལྟར། དགོན་ཆེན་གསར་བཞེངས་གནང་། ཁྱད་པར་དུ། 2013ལོར་དགོན་ཆེན་དུ་ཐེངས་དང་པོའི་གཡུང་དྲུང་བོན་གྱི་གཡས་རུའི་འཆད་རྩོད་ཆེན་མོ་དང་། གཡུང་དྲུང་བོན་མཉམ་འབྲེལ་ལྷན་ཚོགས་དང་། གཡུང་དྲུང་བོན་དང་འབྲེལ་བའི་བགྲོ་གླེང་ཆེན་མོ་བཅས་ལྷན་དུ་ཚོགས། ད་ཆར་མཁན་ཆེན་ཤེས་རབ་གཡུང་དྲུང་དབང་རྒྱལ་དང་། དཔོན་སློབ་ཤེས་རབ་མཐར་ཕྱིན་སོགས་ལྷན་འཛོམས་ངང་ནས་བླ་གྲྭ་700ལྷག་གིས་བསྟན་པ་འཛིན་དང་འཛིན་བཞིན་པ་ལགས་སོ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། ང་ཚོས་མཉམ་དུ་དགའ་དགའ་སྤྲོ་སྤྲོ་ཡི་གླུ་དང་གར་ལ་རོལ་རྒྱུ་ཡིན། དེ་ཡང་གླུ་པ་བཀྲ་ཤིས་ཉི་མ་ནི་རྔ་བ་ཟངས་ཆུ་ནས་རེད། ཁོ་རང་འབྲོག་གླུ་ལེན་རྒྱུ་ལ་དགའ་པོ་ཡོད་པ་མ་ཚད། ལེན་ཡང་མཁས་པ་ཡོད་པས། གྲོགས་པོ་མང་པོ་ཞིག་གིས་ཁོ་རང་ལ་འབྲོག་གླུ་མཁན་པོ་ཟེར་ནས་འབོད་བྱེད་ལེ་རེད། བཀྲ་ཤིས་ཉི་མ་ཆུང་དུས་སློབ་གྲྭ་ནང་འགྲོ་མྱོང་ཞིག་མིན་གི། རྒྱ་ཡིག་ནི་ད་ཁོ་རང་གིས་བརྙན་འཕྲིན་ལ་སོགས་པ་བརྒྱུད་ནས་རང་སྦྱོང་བྱས་པ་རེད་འདུག་ད་ངོ་མ་མི་འཇོན་པོ་རེད་བ། ཁོ་རང་དང་པོ་ཁྲིན་ཏུའུ་ལ་མར་ཡོང་དུས་དཀའ་ངལ་འཕྲད་པའི་གི་གཏམ་རྒྱུད་མིག་ཆུ་ཤོར་དགོས་མཁན་མང་པོ་བཤད་རྒྱུ་ཡོད་ལེ་རེད། ངོ་མ་ད་ལྟ་ཐོབ་པའི་གི་གྲུབ་འབྲས་དེ་ཚོའི་གི་རྒྱབ་ཀྱི་དཀའ་སྤྱད་འབད་བརྩོན་ནི་རང་གིས་མ་གཏོགས་ཤེས་མ་རེད། ཁོས་ལེན་པའི་སྦྲ་ནག་དང་འབྲོག་སོང་སོང་ཚུལ་ཁྲིམས་ལྷ་མོ་ཆུང་བཞི་ལ་སོགས་གླུ་དབྱངས་ལ་དགའ་བསུ་ཆེན་པོ་ཐོབ་བཞིན་འདུག་ཨ། དེ་ཡང་དཀར་མོ་ནས་ལས་བརྩིས་པའི་ཞིམ་པའི་མཆོད་ཆང་མངར་མོ། ཧོར་ཏེ་འཐུང་པ་ཙམ་གྱིས་སེམས་ཀྱི་སྡུག་བསྔལ་སེལ་སོང་ཟེར་བ་ནང་བཞིན། མཚམས་འདིར་ང་ཚོས་མཉམ་དུ་གླུ་པ་བཀྲ་ཤིས་ཉི་མས་ལེན་པའི་ཆུང་བཞི་འདི་ལ་མཉམ་དུ་ཅིག་ཉན་རྒྱུ་ཡིན། རེད། གྲོགས་པོ་རྣམ་པ། གཟི་རྩ་སྡེ་དགེ་གི་འབའ་འཆམ་ནི་ད་ལྟ་རྒྱལ་ཁབ་རིམ་པའི་གི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་ནང་བཙུད་འདུག་འབའ་གི་ནང་ལ་སེང་གེ་དང་འབྲུག་སྟག་ཁྲུང་ཁྲུང་དམ་རྨ་བྱ་ལ་སོགས་འདུག་ཨ། འདི་ནི་རིམ་གྲོ་དང་ཁྱད་གཞི་གཅིག་གི་རྣམ་པ་ཞིག་རེད་འདུག་འཆམ་དུས་སྦུག་ཁྲོ་དུང་ཆེན་འབུལ་བ་དང་གདོང་ལ་ཞལ་འབག་སྣ་ཚོགས་གོན་ནས་འཆམ་བཞིན་འདུག་དེ་ན་མཚམས་དེར་ང་ཚོས་གཟི་རྩ་སྡེ་དགེ་གི་འབའ་འཆམ་འདི་གྲོགས་པོ་ཚང་མ་ལ་འབུལ་ནས་ཚང་མ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཡ། གྲོགས་པོ་རྣམ་པ། ད་ལྟ་ནི་གཞས་སྒྲ་ཁྲ་མོའི་གི་དུས་ཚོད་རེད། དམངས་ཁྲོད་ཀྱི་གླུ་ཚིག་འདི་ལ་ང་རང་དགའ་པོ་ཡོད། ངའི་གླུ་མགོ་མང་ར་བྱས་ནི་སྒང་དཀར་ཚོ་ལས་ཀྱང་མང་ཟིག་ཡོད། ངའི་གླུ་སྐད་ཡག་ར་བྱས་ནི་འཇའ་ཁ་མདོག་ལས་ཀྱང་ཡག་ཟིག་ཡོད། ངའི་གླུ་ངག་རིང་ར་བྱས་ནི་ཆུ་གཙང་པོ་ལས་ཀྱང་རིང་ཟིག་ཡོད། གླུ་ཚན་འདིའི་ནང་ནས་དམངས་ཁྲོད་ཀྱི་ད་གླུའི་གི་ཚིག་དང་གདངས་གྲངས་ཀ་ལ་སོགས་ཕུན་སུམ་ཚོགས་པ་ཞིག་ཡོད་པ་དེ་ཤེས་ཐུབ་འདུག་བ། དེ་རིང་གི་གཞས་སྒྲ་ཁྲ་མོ་འདི་ནས་ང་ཚོས་མཉམ་དུ་གླུ་འདི་ལ་ཅིག་ཉན་རྒྱུ་ཡིན། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གྲོགས་པོ་ལྷན་རྒྱས། བོད་དབྱིན་སྐད་གཉིས་ཀྱི་ཕྱོགས་བསྡུས་རིག་གནས་ལེ་ཚན་གངས་རི་རྩྭ་ཐང་ཞེས་པའི་གི་དམིགས་བསལ་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། ལྷན་རྒྱས་ཀྱིས་ང་ཚོ་ཡི་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་ཆེ། ད་གྲོགས་པོ་རྣམ་པས་ང་ཚོའི་གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་ཚར་རྗེས། ཁྱེད་ཚང་ལ་དགོངས་འཆར་དང་རེ་འདུན་ཅི་འདྲ་ཡོད་ན་ཡང་ང་ཚོའི་འཆར་ཤེལ་ཟུར་ཡོད་པའི་འབྲེལ་གཏུག་བྱེད་ཐབས་བརྒྱུད་ནས་ང་ཚང་ལ་འབྲེལ་བ་བྱེད་རོགས་གནང་། དེ་གྲོགས་པོ་རྣམ་པ། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ནས་ང་ཚོ་སླར་ཡང་མཇལ། ད་ཚང་མ་ཚེ་རིང་། ཚང་མ་ཚེ་རིང་། ཡ། ཚང་མ་ཚེ་རིང་།